གཉིས་པོ་ཚར་སོང་ཨ། འོ་ད། ད་ཐོག་མར་ཕ་རོལ་ཕྱིན་པའི་ཐེག་པ་ལས་གཙོ་བོར་ཙམ་མང་དུ་ཐོས་པ་ཡོང་ཟེར་བ་རེད་པ། ད་དབུས་ལ་ཡར་ཕེབས་ཡག་དེ་ཡིན་གྱི་རེད་པ། འོ་དེ་ད་དེ་ལྟར་རབ་ཏུ་བྱུང་ནས་གསུངས་འདུག་པ། འདི་སྙམ་དུ་ཡོངས་སུ་རྟོག་པར་མཛད་ཟེར་བ། ད་རབ་བྱུང་བ་ན་དགེ་ཚུལ་སྡོམ་པ་བཞེས་ན་རེད་པ། དེ་འདྲའི་དགོངས་པའི་ནང་འཁོར་བ་རེད་ཟེར་འདུག་པ། འདི་སྙམ་དུ་རེད་པ། འདི་སྙམ་དུ་ཟེར་ན་ང་ཚོ་འདི་འདྲའི་ཞིག་རེད་པ། འདི་སྙམ་དུ་རེད་པ་ཡོངས་སུ་རྟོག་པར་མཛད་དེ། འདི་འདྲའི་ཅིག་རེད་པ་དགོངས་པ་རེད། ད་ག་སོ་རབ་བྱུང་ཚར་ནས་ར་ད་མ་གི་ཨ་མདོའི་ནང་བཞུགས་དུས། ཆོས་ཀྱི་རྗེ་སངས་རྒྱས་བཅོམ་ལྡན་འདས་ཉིད་ཀྱིས་རྗེས་སུ་ལེགས་པར་གསུངས་པའི་ཆོས་འདུལ་བ་ལ་རབ་བྱུང་བ་དག་གི་ལས་སུ་བྱ་བ་གཉིས་ཤིག་བཀའ་སྩལ་ཏེ། རེད་པ། ད་ཆོས་ཀྱི་རྗེ་རེད་པ། སངས་རྒྱས་བཅོམ་ལྡན་འདས་ཉིད་ཀྱིས་ཟེར་བ། རྗེས་སུ་ལེགས་པར་གསུངས་པའི་ཆོས་འདུལ་བ་ལ། རབ་བྱུང་བ་དག་གིས། ད་རབ་བྱུང་བ་ཚོས། ལས་འདི་ལ་རེད་པ་གཉིས་ཡོད་རེད། ལས་ཀ་བྱས་འདི་ལ། རེད་པ། ལས་བྱ་བ་ནི་གཉིས་ཤིག་བཀའ་སྩལ་ཏེ། ལས་ཀ་བྱས་ལ་རབ་བྱུང་ཚར་དུས་ཙམ་ན་རེད་པ། འོ་ད་ལས་ཀ་བྱས་འདི་ལ་རེད་པ། ལས་ཀ་གཉིས་ཡོད་རེད། ད་གཉིས་པོ་དེ་ག་རེ་ཟེར་ན། འདི་ལྟར་ཀློག་པ་ཐོས་བསམ་དང་སྒྲུབ་པ་བསམ་གཏན་གྱི་རིམ་པའོ་གསུངས་འདུག་པ། ལས་ཀ་གཉིས་པོ་དེ་ག་རེ་ཟེར་ན་ཀློག་པ་ཐོས་བསམ་དང་སྒྲུབ་པ་རེད་པ། བསམ་གཏན་གྱི་རིམ་པ་དེ་རེད། རེད་པ། ད་སློབ་སྦྱོང་བྱས་དང་དེ་བྱས་རེད་པ། དེ་བས་ན་བདག་གིས་ཀྱང་གསུངས་འདུག་པ། ཆེས་དང་པོར། ཀློག་པ་ཐོས་བསམ་གྱི་སྒོ་ནས་རྒྱལ་བའི་གསུང་རབ་ལེགས་པར་གསུངས་པའི་རྒྱ་མཚོ་ཆེན་པོར་བཤེས་གཉེན་མཁས་པའི་དེད་དཔོན་ལ་བསྟེན་ཏེ་གསུངས། འོ་ད་དེ་བས་ན་རེད་པ། རྒྱུ་མཚན་དེའི་ཆེད་དུ། རེད་པ། དེ་བས་ན་ཟེར་ཏེ་ཁ་ཅིག་ཞུས་པ། དེ་ལྟ་བས་ན་ཤེས་རབ་ཕར་ཕྱིན་ལྔ་ཟེར་འདུག་པ། འོ་འདི་བསྡུས་བཞག་པ་དེ་བས་ན་ཟེར་ཏེ། དེ་ལྟ་བས་ན་ཟེར་ཏེ་རེད་པ། ལ་ཏག་ཏག་དེ་བསྡུས་བཞག་རེད་པ། དེ་བས་ཟེར་ཏེ་བཞག་པ་དོན་དག་གཅིག་པ་རེད། འཛོམས་འཛོམས་ལ་ད་རང་དེ་ས་དེ་རང་ཡོང་གི་རེད། དེ་ན། བས་ས་བས་དུ་མ་ལབ་བྱས་ད་རང་དེ་ས་དེ་ལབ་དེ་ན། དོན་དག་གཅིག་པ་རེད་ཁོ་དོན་ཚོ། བདག་གིས་ཀྱང་གསུངས་འདུག་པ། ངས་ཟེར་བ་ཆེས་དང་པོར། དུས་དང་པོར། རེད་པ། དུས་དང་པོར། ཀློག་པ་ཐོས་བསམ་གྱི་སྒོ་ནས། འོ་ད་ཀློག་པ་ཐོས་བསམ་གྱི་སྒོ་ནས་རེད་པ། ཀློག་པ་ཐོས་བསམ་སྒོ་ནས་རྒྱལ་བའི་གསུང་རབ་ལེགས་པར་གསུངས་པའི་རེད་པ། རྒྱ་མཚོ་ཆེན་པོར། ཀློག་པ་ཐོས་བསམ་གྱི་སྒོ་ནས་རྒྱལ་བའི་གསུང་རབ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་རེད་པ། གསུང་རབ་རེད་པ། འོ་ད་རྒྱ་མཚོ་ཆེན་པོ་དེ་ལ། སངས་རྒྱས་བཅོམ་ལྡན་འདས་གསུང་རེད་པ། འོ་ད་རྒྱ་མཚོ་ཆེན་པོ་ནང་བཞིན་ཞོག་རེད་གསུངས་འདུག་པ། འོ་དེ་རེད། བཤེས་གཉེན་མཁས་པའི་དེད་དཔོན་ལ་ད་དེར་འཇུག་གི་ཡིན་གསུངས་འདུག་པ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་རེད་པ། རྒྱ་མཚོ་ཆེན་པོ་དེ་ནང་འཇུག་གི་ཡིན། ད་འཇུག་དགོས་རེད་པ་རེད་གསུང་གི་རེད་པ། ལས་ཀ་གཉིས་རེད། ཀློག་པ་ཐོས་བསམ་རེད་གསུངས་དང་པོ། ད་ཀློག་པ་ཐོས་བསམ་བྱེད་ས་ག་པར་བྱེད་པ་རེད། སངས་རྒྱས་ཀྱི་རེད་པ། གསུང་རབ་དེར་བྱེད་པ་རེད། ད་གསུང་རབ་དེ་ག་འདྲས་བྱེད་པ་ཟེར་ན་རྒྱ་མཚོ་ཆེན་པོ་ནང་བཞིན་རེད་པ། ཞེ་དྲག་རྒྱ་ཆེན་པོ་ཞིག་འདྲ་རེད། རེད་པ། ད་དེ་ལ་འཇུག་དགོས་དུས་རེད་པ། རྒྱ་མཚོ་ཆེན་པོར་བཤེས་གཉེན་མཁས་པའི་དེད་དཔོན་ལ་བསྟེན་ཏེ། ད་དེ་ལ་འཇུག་དུས་ཟེར་ན་ག་འདྲས་འཇུག་དགོས་ཟེར་ད་ག་འཇུག་པའི་ཡོང་གི་མ་རེད། བཤེས་གཉེན་མཁས་པ་ཞིག་ལ་བསྟེན་དགོས་པ་རེད། རེད་པ། བཤེས་གཉེན་མཁས་པ་ཞིག་ལ་མ་བསྟེན་པ་ད་ག་རང་སྟོབས་ཀྱིས་རེད་པ། འཇུག་ནི་འཇུག་ཐུབ་ཡ་ཡོད་མ་རེད། འོ་བྱས་ཙང་བཤེས་གཉེན་མཁས་པའི་དེད་དཔོན་ལ་བསྟེན་གྱི་རེད། དཔེར་ན་རྒྱ་མཚོ་ཆེན་པོ་རུ་འཇུག་པ་ལ་རེད་པ། དེད་དཔོན་ཅིག་ལ་བསྟེན་དགོས་རེད། རེད་པ། དེད་དཔོན་ཟེར་ན་སྔས་མ་རེད་པ། ད་དེང་སང་དེ་ཡོད་ཀྱི་མ་རེད་པ། གང་གློག་འཕྲུལ་ཆས་ཤིག་རེད་པ། སྔ་མོ་སྔ་མོ་རེད་པ། གློག་དེ་ཚོ་མེད་པའི་སྒང་ལ་རྒྱ་མཚོའི་ནང་ལ་འགྲོ་ཡ་ལ་རེད་པ། དེད་དཔོན་མཁས་པ་ཞིག་དགོས་རེད་པ། དེད་དཔོན་མཁས་པ་ཟེར་ན་རྒྱ་མཚོའི་རེད་པ། དེ་གའི་ཆ་ཚང་ཉམས་མྱོང་ཡོད་མཁས་པ་ཞིག་དགོས་རེད་པ། རེད་པ། རླུང་དང་དེ་གའི་རེད་པ། ཕྱོགས་ག་ནས་ལངས་ཀྱི་ཡོད། དུས་ཚོད་ག་དུས་ལངས་ཀྱི་ཡོད། དེ་གའི་ཆ་ཚང་བྱས་རེད་པ། ཁོ་རླུང་ལ་བརྟེན་འགྲོ་དགོས་རེད་པ། སྔས་མ། འདི་གྲུ་དེ་ཚོའི་ནང་ཁ་ཤས་ལ་དར་ཆ་མང་པོ་འདུག་ག། རླུང་གཡོར། འོ་དར་ཆ་དེ་ཕར་ཚུར་བསྒྱུར་བྱས་རེད་པ། རླུང་ལ་བརྟེན་བྱས་འགྲོ་དགོས་རེད་པ། འོ་ད་བཤེས་གཉེན་མཁས་པའི་རེད་པ། དེད་དཔོན་ཅིག་ལ་བསྟེན་དགོས་རེད། ད་ང་རང་ཚོའི་རེད་པ། རྒྱལ་བའི་གསུང་རབ་རྒྱ་མཚོ་དེའི་ནང་འཇུག་པ་ལ་རེད་པ། བཤེས་གཉེན་ཞིག་དགོས་ཀྱི་ཡོད་རེད། རྒྱ་མཚོ་ལ་འཇུག་པ་ལ་རེད་པ། དེད་དཔོན་མཁས་པ་ཞིག་དགོས་ཀྱི་ཡོད་རེད། འདི་འདྲ་ཅིག་ལ་བསྟེན་དགོས་ཀྱི་ཡོད་རེད། ཏེ། བརྩོན་པའི་གྲུ། དུས་བརྩོན་པའི་རླུང་གིས་བསྐྱོད་ནས་ཟེར་བ། བརྩོན་འགྲུས་ཀྱི་གྲུ་དེ། རེད་པ། བརྩོན་འགྲུས་ཀྱི་གྲུ་དེ་རེད་པ། བརྩོན་འགྲུས་དེ་གྲུ་ལ་དཔེ་སྦྱར། བརྩོན་འགྲུས་ཀྱི་གྲུ་དེ་རེད་པ། དུས་དང་མཐུན་པའི་རླུང་གིས་བསྐྱོད་དགོས་རེད། གྲུ་དེ་རེད་པ། དུས་ཚོད་ཏག་ཏག་ཏག་རླུང་གིས་རེད་པ་འགྲོ་དགོས་རེད། ད་ག་སེ་མི་ཟིན་རེད་པ། སྔས་མ་ཡིན་ན་མི་ཟིན་ཡོད་རེད་པ། དེང་སང་ཡིན་ན་གློག་ཡོད་རེད། གློག་དེད་ཀྱི་རེད་པ། སྔས་མ་དེ་གློག་དེ་མེད་དུས་ཙ་ན་ཁོ་རླུང་གིས་རེད་པ་དེད་དགོས་རེད་པ། ད་ག་འདུག་སེ་ང་ཚོས་སྐོར་བ་དང་དེ་འདྲ་བསྐྱར་འདུག་སེ་བརྒྱབ་ནས་སླེབས་ཡོད་མ་རེད་བ། རྒྱབ་ཐུབ་ཡག་གོ་རེ་ཡོད་མ་རེད། ང་རང་ཚོ་སྐོར་བ་ཆུང་ཆུང་འདུག་ན་འདུག་སེ་བསྐྱར་རྒྱབ་འདུག་བ། འོ་དེ་རེད། བརྩོན་པའི་གྲུ་དུས་དང་མཐུན་པའི་རླུང་གིས་བསྐྱོད་ནས། རྣམ་པར་དཔྱོད་པའི་སྐྱ་བ་འཛིན་པ་ལ་གཟོ་བས་འཇུག་པར་བྱའོ་སྙམ་དུ་དགོངས་ཏེ། རྣམ་དཔྱོད་ཀྱི་རེད་བ། སྐྱ་བ་འཛིན་བྱས། རྣམ་པར་དཔྱོད་པའི་ཤེས་རབ་ཀྱི་རེད་བ། སྐྱ་བ་འཛིན། སྐྱ་བ་ཟེར་ན་གྲུ་འཛུགས་སྟངས་རྒྱག་པ་ཞིག་བ། འོ་དེར་སྐྱ་བ་ཟེར་གི་རེད་བ། དེ་མ་ཚད་རེད་བ། ང་རང་ཚོའི་ཐུག་པ་ཅིག་དང་དཀྲུག་དཀྲུག་དང་དེར་སྐྱ་བ་ཟེར་གི་འདུག་བ། སྐྱ་བ་ཟེར་གི་འདུག་བ། འོ་དེ་ནང་བཞིན་རེད་བ། གྲུ་འཛུགས་སྟངས་ཡ་སྐོར་བ་དང་ད་འཛུགས་སྟངས་རྒྱག་པ་ཞིག་བ། དེ་ལ་སྐྱ་བ་ཟེར་གི་རེད་བ། རྣམ་དཔྱོད་ཀྱི་སྐྱ་བ་དེ་རེད་བ། སྐྱ་བ་དེ་འཛིན་དགོས་རེད། འོ་དེ་གཟོ་ཡག་རེད་བ། དེ་གཟོ་ཡག་ལ་རེད་བ་འཇུག་པར་བྱའོ་སྙམ་དུ་དགོངས་ཏེ་ཟེར་བ། དེ་ཡང་གངས་རིའི་དཔལ་དང་ལྡན་པས་ཡོངས་སུ་བསྐོར་བའི་ཁ་བ་ཅན་གྱི་ལྗོངས་འདིར། འོ་དེ་ཡང་གངས་རིའི་དཔལ་དང་ལྡན་པའི་རེད་བ། གངས་རིའི་དཔལ་ལྡན་པས་ཡོངས་སུ་བསྐོར་བའི་རེད་བ། གངས་རིས་ཡོངས་སུ་བསྐོར་བའི་རེད་བ། ཁ་བ་ཅན་གྱི་ལྗོངས་འདིར། སྔོན་གྱི་ཆོས་རྒྱལ་བྱང་ཆུབ་སེམས་དཔའ་རྣམས་དང་། ལོ་པཎ་མཁས་གྲུབ་རིམ་པར་བྱོན་པ་རྣམས་ཀྱིས་བྱིན་གྱིས་བརླབས་ཤིང་། ད་ཁ་བ་ཅན་གྱི་ལྗོངས་འདིར་རེད་བ། སྔོན་གྱི་ཆོས་རྒྱལ་བྱང་ཆུབ་སེམས་དཔའ་ཚོ་དང་རེད་བ། ད་ནང་བཞིན་ལོ་ཙཱ་བ་ཚོ་དང་། རྒྱ་གར་གྱི་པཎྜི་ཏ་ཚོ་དང་། མཁས་པ་དང་གྲུབ་པའི་རེད་བ། སྐྱེས་བུ་དམ་པ་ཚོས་རེད་བ། དམ་པ་ཚོ་རིམ་པར་བྱོན་ནས་རེད་བ། བྱིན་གྱིས་བརླབས་བཞག་རེད་ས་ཆ་ཁོ་ར། རེད་བ། སྐྱེས་བུ་དམ་པ་དེ་སྐྱེས་དེ་རེད་བ། ས་ཆ་ཁོ་ར་བྱིན་གྱིས་བརླབས་བཞག་རེད། ཆོས་པའི་བྱེ་བྲག་བསྟན་པ་དར་ཡག་རེད་བ། བྱིན་གྱིས་ཞེ་པོ་བརླབས་བཞག་རེད་གསུངས་འདུག་བ། བསྟན་པ་རིན་པོ་ཆེ་ཡོངས་སུ་རྫོགས་པའི་སྒྲོན་མེ་ཆེས་ཆེར་དང་པོ་གསལ་བར་མཛད་པ་དང་། འོ་བསྟན་པའི་སྒྲོན་མེ་འདི་རེད་བ། སྒྲོན་མེ་རེད་བ། ཞེ་དྲག་རེད་བ། དང་པོ་དེ་གསལ་བར་མཛད་ས་དེ་བོད་རེད། གསལ་བར་མཛད་པར་ཁོ་ན་ཚོས་རེད་བ། བོད་ནང་ལ་ཆོས་རེད་བ། ནང་པའི་ཆོས་ཁྱོན་ནས་མེད་པ་ཅིག་ལ་རེད་བ། ཆོས་དེ་གསལ་བར་མཛད་པ་རེད། ཆོས་ཀྱི་སྒྲོན་མེ་དེ་རེད་བ། སྤར་གནང་། སྤར་རེད་ཟེར་བ་དང་པོ་དེ་རེད་རེད་བ། འདི་ཆོས་རྒྱལ་རེད་བ། རེད། ཁྲི་སྲོང་ལྡེ་བཙན། དེ་ག་ཚོད་མ་ཐུབ་རེད་བ། རྒྱལ་རབས་ང་ཚོ་ག་རེ་38་རེད་བ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རྒྱལ་རབས་38་རེད་བ། དེ་བར་དུ་ཆོས་དར་ཡོད་མ་རེད་བ། མ་རེད། འདི་ང་ཚོས་ག་རེ་རྒྱལ་རབས་ནང་སྐད་བཤད་དུས་རེད་བ། ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་རྒྱལ་རབས་ག་ས་ཆོས་དབུ་བརྙེས་པ་ཟེར་བ། བསྟན་པ་དབུ་བརྙེས་པ། ལྷ་ཐོ་ཐོ་རི་གཉན་བཙན་རྒྱལ་རབས་28་རེད་བ། རེད་བ། ནང་པའི་ཆོས་དབུ་བརྙེས་པར་ཟེར་བ། འགོ་ཚུགས་པ། འགོ་ཚུགས་པ་ཟེར་དུས་ག་རེ་ཟེར་གྱི་ཡོད་རེད། པཎྜི་ཏ་རེད་བ། བལ་ཡུལ་གྱི་པཎྜི་ཏ་རེད་བ། ཁ་ས་ལེ་ཐི་སི་དང་ལོ་ཙཱ་བ་ཁ་ས་གཅིག་གི་རེད་བ། མདོ་སྡེ་སྤང་སྐོང་ཕྱག་རྒྱ་བ་ཟེར་ཡ་རེད། འོ་ད་ལྷ་ཐོ་ཐོ་རི་གཉན་བཙན་ལ་རེད་བ། ཕྱག་རྟགས་ལ་ཕུལ་ཟེར་བ། ང་ཚོ་ལག་རྟགས་ལ། མདོ་སྡེ་སྤང་སྐོང་ཕྱག་རྒྱ་བ་ཟེར་མཁན་དེ། དཔེ་ཆ་རེད། ད་མདོ་སྡེ་སྤང་སྐོང་ཕྱག་རྒྱ་བ་ཟེར་མཁན་དེ། ད་སན་སྐྲིཏ་ནང་ཡོད་རེད་བ། ཡོད་རེད་བ་ད། དེ་ནས་ཕུལ་རེད་ཟེར་བ། ད་དེ་ཕུལ་དུས་ཀློག་ཤེས་ནི་ཅི་ཡོད་མ་རེད་བ་ད་དེ། ལྷ་ཐོ་ཐོ་རི་གཉིས་ཁོ་རང་བསམ་བློའི་ནང་ལ་ག་རེ་བསམ་པ་རེད་ཟེར་ན། ད་དེ་རྩ་ཆེན་པོ་ཞེ་པོ་ཡིན་གྱི་རེད་བསམ་བྱས། ད་རྨོངས་དད་བྱས་བྱས་རེད་བ། རྩ་ཆེན་པོ་ཞེ་པོ་ཡིན་གྱི་རེད་བསམ། ཁོ་རང་བདག་པོ་ཡག་པོ་བརྒྱབ་བཞག་རེད་བ། དེ་དུས་བོན་པོའི་ཆོས་དར་རེད་བ། ཤེས་ཁ་ཁ་ཡོད་མ་རེད་བ། བོན་པོའི་ཆོས་མ་ཞུ། དེ་ལ་རེད་བ། མདོ་སྡེ་སྤང་སྐོང་ཕྱག་རྒྱ་བ་དེ་ལ་རེད་བ། འཛོམས་འཛོམས་ལ་བོན་པོའི་ལུགས་སྲོལ་བྱས་བྱས་རེད་བ། དམར་མཆོད་དང་དེ་འདྲས་ཕུལ་བའི་སྒང་ལ་རེད་བ། ལུང་པའི་ནང་སེར་བ་བབས་ནད་ཡམས་བྱུང་བཀྲ་མི་ཤིས་མང་པོ་ཡོང་གི་ཡོད་ས་རེད་བ། བོན་པོའི་ལུགས་སྲོལ་དམར་མཆོད་བྱེད་རེད་བ། དགུན་ཁ་དམར་མཆོད་བྱེད་ཡ་དང་། དབྱར་ཁ་ཡིན་ད་བསང་གཏོང་ཡ་དང་། དེ་བསང་གཏོང་ཐུབ་ང་ཚོ་བོན་པོའི་ལུགས་སྲོལ་རེད་བ། ནང་པའི་ལུགས་སྲོལ་མ་རེད་བ། རེད་བ། ད་གོམས་གཤིས་ཆགས་གཡུག་མ་ཐུབ་ཙང་རེད་བ། ཨ་ནི་མཁས་པ་ཚོས་རེད་བ། བསང་དཔེ་འདྲ་བཟོས། ང་རང་ཚོ་ནང་པའི་ཆོས་དང་མཐུན་པའི་བསང་དཔེ་འདྲ་བཟོས་བྱས་བསང་བཏང་ཤོག་རེད་བ། ཤེས་དེ་རེད་བ། བོན་པོའི་ལུགས་སྲོལ་རེད་བ། དགུན་ཁ་རེད་བ། ཤིང་གི་ལོ་མའི་རེད་བ། མཆོད་པ་བྱེད་ཡ། ཁ་ས་དབྱར་ཁ། དགུན་ཁ་རེད་བ། ཨ་ནི་སེམས་ཅན་རེད་བ། མཆོད་པ་བྱེད་ཡ། དམར་མཆོད་བྱེད་ཡ། བོན་པོའི་ལུགས་སྲོལ་དེ་རེད་བ། དེ་འདྲས་བྱེད་དུས་ཙང་ནས། དམར་མཆོད་འདྲས་ཕུལ་དེ་འདྲས་བྱེད་དུས་ཙང་ལུང་པའི་ནང་བཀྲ་མི་ཤིས་པ་ཞེ་པོ་ཡོང་གི་རེད་བ། ཡང་དེ་མ་བྱས་པ་བྱས་དམར་མཆོད་འདྲས་མ་ཕུལ་བྱས་གཙང་མ་བཞག་བཞག་ན་རེད་བ། ཨ་ནི་ཁོ་ཡང་ལུང་པའི་ནང་ལ་རེད་བ། བདེ་སྐྱིད་དང་ཡག་པོ་བྱས་ནད་ཡམས་མེད་པ་བྱས། སྟོན་ཐོག་ཏུ་ཡག་པོ་ཞེ་པོ་ཡོང་གི་རེད་བ། བྱས་ཙང་ཁོ་རང་གི་རེད་བ། དེའི་དེབ་དེའི་མིང་ལ་ག་རེ་བཏགས་པ་རེད། གཉན་པོ་གསང་བ་ཟེར་བཞག་རེད་བ། ཨ་ནི་ཁོ་རང་ཕྱི་ལོགས་ལ་མ་བསྡད་པ་བྱས་དཔེ་གསང་བ་ཅིག་བཞག་བུ་ཡོད་བ། གཉན་པོ། གཉན་པོ་ཟེར་ན་ང་ཚོ་བཀའ་གཉན་པོ་ཟེར་བ། བཀའ་བཙན་པོ། དཔེར་ན་ལྷ་འདྲ་ཞིག་ན་རེད་པ། ལམ་རྒྱགས་གནོད་བྱས་ཆོག་ཅིག་བྱས་ཆོག་ཞུས་ན་ཁོ་ལྷ་དེ་བཀའ་གཉན་པོ་ཞུ་ཆོག་ཟེར་བ། ལམ་རྒྱགས་དེ་མ་འགྲིག་པ་དེ་གནོད་པ་སྐྱེལ་ཆོག་ཆོག་ཞོར་རེད་པ། དེ་ལ་བཀའ་གཉན་པོ་ཞུ་ཆོག་ཟེར་བ། ད་ནི་ཞིག་མི་ཁ་ཤས་རེད་པ། དབང་ཆེན་པོ་ཞེ་པོ་འདྲ་ཡོད་ན་བཀའ་གཉན་པོ་ཞུ་བར་ཟེར་བ་དེ། བརྡུང་ཆོག་ཆོག་ཅིག་བྱས་ཆོག་ལམ་རྒྱགས་ཅིག་བྱས་ཆོག་འདྲ་ཡིན་ན་དེ་བཀའ་གཉན་པོ་ཞུ་བར་ཟེར་བ། འོ་བྱས་ན་གཉན་པོ་གསང་བ་བཏགས་བཞག་པ་ཁོ་རང་གིས་བཏགས་བཞག་པ་རེད། མིང་ཤེས་ཀྱི་ཡོད་མ་ད་ག་འདྲ་མ། མིང་ཤེས་ཀྱི་ཡོད་མ་རེད་པ། འོ་དེ་བྱུང་བ་ཡིན་ཙང་དེ་ལ་རེད་པ། ད་ག་རེ་བཤད་པ་རེད། བསྟན་པ་དབུ་བརྙེས་པ་རེད་བྱས་པ་འགོ་ཚུགས་པ། འགོ་ཚུགས་པ་རེད་པ་ད། ནང་པའི་དཔེ་ཆ་ཞིག་བོད་ནང་སླེབས་པ་རེད་པ། འོ་དེ་ལ་ནང་པའི་འགོ་ཚུགས་པ་བྱས། ད་དེའི་ག་རེ་ཟེར་དགོས་རེད། རྒྱལ་རབས་33པ་རེད་པ། སྲོང་བཙན་སྒམ་པོའི་སྐབས་ལ་ཨ་ནི་ཐོན་མི་སམ་བྷོ་ཊ་དེ་ཚོ་ཨ་ནི་རྒྱ་གར་སློབ་སྦྱོང་ལ་བཏང་རེད་པ། དེ་བྱས་བྱས་རེད་པ། དེ་ཆོས་ལུགས་སྲོལ་དེ་གང་ག་བཟོས་བཞག་རེད་པ། བསྒྱུར་ཡག་དང་བསྒྱུར་གྲ་སྒྲིག་དང་ཆ་ཚང་གནང་བཞག་རེད་པ། མ་རེད། དང་པོ་རེད་པ། ཐོན་མི་སམ་བྷོ་ཊ་འདུག་ཕེབས་པ་དང་རེད་པ། དང་པོ་ག་རེ་བྱས་རེད། ཡི་གེ་ཚོ་བཟོས་བཞག་རེད་ཨ་ལ། ང་རང་བོད་ཡིག་བཟོས་བཞག་བོད་ཡིག་ཡིག་གཟུགས་དེ། སྔ་མ་ནས་བོན་གྱི་ཡི་གེ་ཅིག་ཡོད་ས་རེད། ཡོད་ནི་རེད་པ། ཁོ་ཆ་ལག་ཚང་ཅིག་ཡོད་ཀྱི་མ་རེད་པ། ཡོད་ཀྱི་མ་རེད་པ་ཁོ། ཆ་ལག་ཚང་ཅིག་མེད་ཙང་ཡིན་དེ་དེ་རེད་པ། ཐོན་མི་སམ་བྷོ་ཊས་གསར་གཏོད་གནང་རེད་པ། འདི་བོན་ཚོས་འདི་ཤུགས་ཞེ་པོ་རྒྱག་གི་ཡོད་རེད་པ། རེད་པ། འདི་ང་ཚོ་བོན་པོའི་ཡི་གེ་རང་རེད་ཟེར་གྱི་ཡོད་རེད་པ། ཟེར་བ་དེ་ཤུགས་ཞེ་པོ་རྒྱག་གི་ཡོད་ཁོང་ཚོས། བོན་པོའི་ཡི་གེ་རང་རེད། བོད་ནང་བོན་པོ་ཡུན་རིང་པོ་ཞེ་པོ་ལོ་བརྒྱ་ཕྲག་མང་པོ་དར་རེད། བོན་པོའི་ཆོས་ཞེ་པོ་དར་ཡི་གེ་མེད་པ་ག་ནས་ཡོང་གི་མ་རེད་ཟེར་གྱི་ཡོད་རེད་པ། འདྲ་པོ་རེད་ཅེས་རེད་པ། ད་ཡིག་གཟུགས་མེད་པ་ཡོང་གི་མ་རེད་པ། འདྲ་པོ་རེད་ཅེས་རེད་པ། འོ་ཅེ་གཅིག་ཡོད་ཡོད་ས་རེད། ཁོ་ག་རེ་ཡིན་ནའི་ཆ་མ་ཚང་རེད་པ། ག་རེ་ཡིན་ནའི་ཡག་པོ་ཅིག་མེད་ཡིན་གྱི་རེད་པ། ཡག་པོ་ཅིག་མེད་ཡིན་ཙང་ཐོན་མི་སམ་བྷོ་ཊས་ཡིན་དེ་དེ་སྲོལ་གཏོད་བཞག་རེད་པ། འོ་སྲོལ་གཏོད་ས་དེ་ག་པར་གཏོད་པ་རེད། ང་ཚོ་ཕ་བོང་ཁ། སེ་རའི་འཁྲིས་དེ་ཕ་བོང་ཁ་རེ་ཅིག་ཡོད་རེད་པ། ཕ་བོང་ཁ་གཙུག་ལག་འོ་དེའི་ནང་དེ་རེད་པ། ཆོས་རྒྱལ་སྒམ་པོ་སྐུ་མཚམས་ལ་བཞུགས། དེ་ཐོན་མི་སམ་བྷོ་ཊས་རེད་པ། ཆོས་རྒྱལ་སྲོང་བཙན་དེ་ཨ་ལ་ངས་བོད་ཡིག་གཟུགས་དེ་བཟོས། ཡིག་གཟུགས་བཟོས། ཆོས་རྒྱལ་སྲོང་བཙན་སྒམ་པོ་བསླབས། འོ་དེ་འདྲས་བྱས་བཞག་རེད་པ། འོ་དེ་འདྲས་བྱས། ཨེ་ནི་ཆོས་རྒྱལ་སྲོང་བཙན་སྒམ་པོས་རེད་པ། དགེ་ཕྲུག་ཚོས་བྱས། ཐོན་མི་སམ་བྷོ་ཊའི་དགེ་རྒན་ཚོས་བྱས། གུས་ཞབས་ཞེ་དྲག་གནང་གི་ཡོད་རེད་པ། ཆོས་རྒྱལ་གྱིས། ད་བློན་པོ་གཞན་དག་ཚོ་དགའ་གི་ཡོད་མ་རེད་པ། རྒྱལ་པོས་བློན་པོ་ལ་གུས་ཞབས་ཁྱོན་ནས་མ་འགྲིག་པ་ཁོ་རང་ཚོས་བྱེད་ཀྱི་ཡོད་མ་རེད་པ། ད་དོན་དག་འདི་རེད་པ། བློན་པོ་གཞན་དག་ཚོས་རྒྱལ་པོའི་གུས་ཞབས་བྱེད་ཀྱི་མ་རེད་པ་མི། རེད་པ། ཐོན་མི་སམ་བྷོ་ཊ་ལ་ཕྱག་འཚལ་ན་ཞུ་གནང་གི་ཡོད་རེད་པ། འདི་གནང་བར་ཁྱོན་ནས་མ་ཕྱིན་བྱས་རེད་པ། ཁོ་ཚོས་ཁ་ཞེ་པོ་བཏང་གི་ཡོད་རེད་པ། ཐོན་མི་སམ་བྷོ་ཊས་གཏམ་བྱས་བཏང་འདུག་པ། བོད་ཁ་བ་ཅན་གྱི་རྒྱལ་ཁམས་ནི་མི་མཁས་པ་སླེབས་པའི་སྔོན་མ་ཡིན་ཟེར་བ། རེད་པ། རྗེ་རྒྱལ་པོ་ཉི་ཟླའི་ཚུལ་དུ་བཞུགས། ཁ་སོགས། ཅིག་བཤད་འདུག་པ། དེ་མ་ཡིན་པ་ང་ནང་བཞིན་སུ་ཡོད་རེད་དོན་ཞུ་འདུག་པ། དེ་རྒྱལ་པོ་ཉི་མ་ཟླ་བ་ནང་བཞིན་རེད་གོང་དུ་ཕུད། འོ་ད་དེ་ང་ནང་བཞིན་རེད་པ། གཞན་དག་གྲོགས་པོའི་ནང་ལ་སུ་ཡོད་དོན་ཞུ་འདུག་པ། གཏམ་དཔེ་བཏང་འདུག་པ། འོ་བྱས་ཙང་ཆོས་རྒྱལ་སྲོང་བཙན་སྒམ་པོ་འདུག་ཟེར་རེད་པ། དཔེ་བལྟས་བྱས་རེད་པ། དགེ་རྒན་དགེ་ཕྲུག་བྱེད་སྟངས་ཅིག་ཡོད་རེད་པ། འོ་དེ་ཚོར་གང་ག་འདུག་དཔེ་བསྟན། ཆོས་ཀྱི་གང་ག་བསྒྱུར། ཁྲིམས་དེ་ཚོ་བཟོས། ཆོས་ཀྱི་ཁྲིམས། ང་རང་ཚོ་ལྷ་ཆོས་དགེ་བ་བཅུ་རེད་པ། དགེ་བ་བཅུའི་ཁྲིམས་དེ་ཚོ་བཟོས། མི་ཆོས་གཙང་མ་16ཁྲིམས་དེ་ཚོ་བཟོས། ཆོས་ཁྲིམས་ཀྱི་གང་ག་བཟོས་གྲ་སྒྲིག་བྱས་བཞག་རེད་པ། གྲ་སྒྲིག་ཆ་ཚང་བྱས། བསྒྱུར་ཡག་དེ་ཆ་ཚང་བསྒྱུར་རེད་པ། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཕེབས་ནས་གཞི་ནས་རེད་པ། རྒྱ་གར་ནས་སློབ་དཔོན་པདྨ་འབྱུང་གནས་རེད་པ། མཁན་ཆེན་ཞི་བ་འཚོ་དེ་ཚོ་གདན་འདྲེན་ཞུས་ནས་གཞི་ནས་འདུག་སྤེལ་རེད་པ། རེད་པ། ཨ་ནི་གཞི་ནས་བོད་ནང་དར་ཡོང་རེད་པ། མ་རེད། འོ་དེ་འདྲ་རག་གོ་རེད་པ། ཡིན་སྟངས་གོ། འོ་བྱས་ཙང་འདུག་གསུངས་འདུག་ག་ག་རེ་ཟེར། འོ་དེ་རེད། འོ་ད་ཆོས་རྒྱལ་ཚོས་རེད་པ། བོད་ནང་ལ་ཆོས་སྤེལ་སྟངས་དང་བྱུང་སྟངས་འོ་དེ་འདྲ་རེད་གོ་རེད་པ། དེ་ཚོ་ཡིན་གཅིག་མིན་གཅིག་མཁྱེན་དགོས་རེད་པ། འོ་དེ་རེད། ད་བྱས་ཙང་ང་བསྟན་པ་རིན་པོ་ཆེ་ཡོངས་སུ་རྫོགས་པའི་སྒྲོན་མེ་ཆེས་ཆེར་དང་པོ་ཟེར་བ་ཙམ་བྱས་ཙང་ཆོས་རྒྱལ་དང་ལོ་ཙཱ་བ་དང་པཎྜི་ཏ་དེ་དང་པོ་རེད་པ། མེ་དེ་སྤར་རེད། རེད་པ། ནང་པའི་བསྟན་པའི་སྒྲོན་མེ་དེ་སྤར་རེད། གསལ་པོ་ཞིག་སྤར་རེད་ཟེར་རོ། དེ་ནས་བར་དུ་བཤེས་གཉེན་དམ་པ་དག་གིས་རྒྱས་པར་མཛད། ད་དེ་ནས་དེའི་བར་དུ་དེ་བར་དུ་རེད་པ། བཤེས་གཉེན་མཁས་པ་ཚོས་རེད་པ། རྒྱས་པར་མཛད་པ་རེད། ཡར་རྒྱས་བཏང་ཅིག་གཅིག་ཡོད་ན་ཡར་རྒྱས་བཏང་ཡ་ཡག་པོ་རེད་པ། རེད་པ། ཡོད་རུང་ཡར་རྒྱས་བཏང་ལ་ཏོག་ཙམ་ལས་སླ་ཡོད་རེད་པ། ཁྱོན་ནས་མེད་པ་ཞིག་གསར་པ་བཟོ་ལ་དཀའ་ལས་ཁག་ཡོད་རེད་པ། རེད་པ། ཁྱོན་ནས་མེད་པ་ཞིག་རེད་པ་བཟོ་བཅུག་ན་དཀའ་ལས་ཁག་པོ་རེད་པ། ཡོད་རུང་དེ་བཟོ་བཅོས་ཡག་པོ་བྱུང་ན་ཡག་ཡོད་རེད་པ། ལས་སླ་ཡོད་རེད་པ། བ་དེ་རེད། ད་ལྟའང་རྒྱུན་ཅུང་ཟད་གནས་པའི་ཡུལ་གྱི་ལྗོངས་མཆོག་ཏུ་གྱུར་པ་ནི། ད་ལྟའང་ཟེར་བ་རྒྱུན་ཏོག་ཙམ་ལྷག་བསྡད་པར་གསུངས་འདུག་བ། ད་ལྟའང་རྒྱུན་ཏོག་ཙམ་ལྷག་བསྡད་པ་སྔས་མའི། དེའི་བར་དུ་དེ་ད་གླང་དར་མ་བཀྲོངས། གླང་དར་མ་བཀྲོངས་དེའི་བར་དུ་དེ་བསྟན་པ་ལ་ཉམས་ཆག་ཞེ་པོ་ཕྱིན་པ་རེད་བ། བསྟན་པ་ལ་ཉམས་ཆག་ཞེ་པོ་ཕྱིན་པ་རེད་བ། གླང་དར་མ་དཔེ་གཏོར་བཞག་རེད་བ། ཡང་། དེ་འདྲའི་རྒྱ་མི་དེ་ལས་སྡུག་ག་བྱུང་ཡོད་ས་རེད་གོ། ཡོད་ས་རེད་བ། བོད་ནང་རེད་བ། དབུས་གཙང་ཁམས་གསུམ་ག་བ་ལས་བོད་ནང་གྲྭ་པ་གསུམ་ལས་མ་ལྷག་པ་རེད་བ། རྨ་གཡོ་གཙང་གསུམ་ཟེར་མཁན་དེ་མ་གཏོགས་རེད་བ། ཁྱོན་ནས་མ་ལྷག་པ་རེད་བ། གྲྭ་པ་གསུམ་ལས་ཁྱོན་ནས་མ་ལྷག་པ་རེད་ད། དེ་སྡུག་པོ་བྱུང་འདུག་བ། འདི་རྒྱ་མིས་དེ་བྱས་པ་དེ་ང་རང་གྲྭ་པ་སྟོང་ཕྲག་མང་པོ་ལྷག་བསྡད་པ་རེད་བ། གྲྭ་པ་རྙིང་པ་རྒྱ་མིས་གཏོར་དུས་ནས་རེད་བ། གྲྭ་པ་སྟོང་ཕྲག་མང་པོ་ལྷག་བསྡད་པ་རེད་བ། འོ་དེ་རེད་བ། གླང་དར་མ་གཏོར་དུས་མི་གསུམ་ལས་ལྷག་མ་གྲྭ་པ། དེ་ཡས་མ་གི་ཆུ་བོ་རི་ལྕགས་ཟམ་ཆུ་བོ་རི་ཟེར་མཁན་དེའི་ནང་ཁོ་རང་གསུམ་སྒྲུབ་པ་སྐྱོན་བཞུགས། ཁོ་རང་མ་གི་སྒྲུབ་པ། ཁ་སོ་རུ། རྨ་གཡོ་གཙང་གསུམ་ཟེར་མཁན་དེ་རེད་བ། སྒྲུབ་པ་སྐྱོན་བྱས་བཞུགས་པའི་སྒང་ལ་གྲྭ་པ་ཁ་ཤས་རེད་བ། མདའ་གཞུ་འཁྱེར་བྱས་རེད་བ། རི་དྭགས་རྒྱག་ག་ཡོང་དེ་རིའི་སྒང་ལ། ཁོང་ཚོས་བཀའ་སློབ་གནང་བྱས་དེ་འདྲ་མ་བྱེད་ཟེར་གྲྭ་པ། སངས་རྒྱས་བསྟན་པ་ནི་སངས་རྒྱས་བསྟན་པའི་ཞབས་འདྲེན་འདི་འདྲ་ཁྱོན་ནས་མ་བྱེད་གསུངས་འདུག་བ། ཁོ་རང་ཚོས་མཁྱེན་གྱི་ཡོད་མ་རེད་བ། བོད་ནང་ག་རེ་བྱུང་ན། ཁོ་ཚོས་རེད་བ། རྒྱ་ལུ་ཁྱོན་ནས་མ་བཞུགས་ཟེར་ཁྱེད་རང་ཚོ། ང་ཚོ་ནང་བཞིན་ཆགས་ཀྱི་རེད། ང་ཚོ་རང་དབང་མི་འདུག་ད་དུ་མ་འགྲོ་རང་འགྲོ་རེད། ཁྱེད་རང་ཁྱོན་ནས་མ་བཞུགས་ཟེར། ཨ་ནི་ཁོ་རང་ཚོས་རེད་བ། གཞི་ནས་སོག་ཡུལ་ས་མཚམས་དུ་ཕེབས་ཤག་རེད་བ། མ་རེད། སོག་ཡུལ་ས་མཚམས་དུ་ཕེབས། ཨ་ནི་བླ་ཆེན་དགོངས་པ་རབ་གསལ་ཟེར་མཁན་དེ་ཨ་ནི་སྡོམ་པ་གནང་ཤག་རེད་བ། ཡོད་མ་རེད། བླ་ཆེན་དགོངས་པ་རབ་གསལ་ཟེར་མཁན་འདུག་ག་ད་ང་རང་སྡོམ་རྒྱུན་ཁ་ཅིག་བླ་ཆེན་དགོངས་པ་རབ་གསལ་གྱི་རེད་བ། སྡོམ་རྒྱུན་སྨད་ནས་ཡར་དར་ཡོང་དེ། མ་རེད། འོ་དེ་སྡོམ་རྒྱུན་དེ་ཡག་པོ་ཡོད་མ་རེད། ཞེ་དྲག་གཙང་མ་ཡོད་མ་རེད་ཟེར་ཞིག་འདུག་ག་འོ་དེ་རེད། བླ་ཆེན་དགོངས་པ་རབ་གསལ་ཟེར་མཁན་དེ་འདྲའི་ཡིན་པ་རེད་བ། དང་པོ་བོན་པོ་ཅིག་ལུག་འཚོ་མཁན་ཅིག་རེད་འདུག་ག་ཁོ་རང་ཚོ་རེད་བ། མ་གིའི་ས་མཚམས་དེ་བ་བཞུགས། ཨ་ནི་སོག་ཡུལ་དང་དེ་ཚོའི་ས་མཚམས་དེ་བ་རི་ཁུག་དེ་བ་བཞུགས་ཏེ་ཨ་ནི་ཁོ་དེ་བ་ཐུག་ཡོང་ཅིག་ཁོ་ཚོ་ཡོད་སར་དཔེ་ཆ་འདྲ་བསླབ་ཡི་གེ་འདྲ་བསླབ་བྱས་ཁོ་བཞུགས་ས་མཁས་པ་ཆགས་འདུག་བ། བཞུགས་ས་ཁོ་རང་ཚོས་རེད་བ་དེ་སྒྲུབ་གནང་བཞག་རེད་བ། དགེ་སློང་སྡོམ་པ་གནང་བཞག་རེད་བ་དེ་ལ། ད་དགེ་སློང་རྣམ་པ་མི་གསུམ་གནང་བྱུང་མ་རེད་བ། ཡིན་གཅིག་མིན་གཅིག་དགེ་སློང་གྲངས་ཙམ་དགོས་རེད། ལྔ་དགོས་རེད་བ། ཡིན་གཅིག་མིན་གཅིག་ཙང་མི་དེ་དང་ཡོང་དོན་ཅི་ནས་རེད་བ། ལྷ་ལུང་དཔལ་གྱི་རྡོ་རྗེ་ཟེར་མཁན་དེས་གླང་དར་མ་བསད་པ་རེད་བ། གླང་དར་མ་བསད་པ་རེད་བ། ལྷ་ལུང་དཔལ་རྡོར་གྱིས། ལྷ་ལུང་དཔལ་རྡོར་ཟེར་མཁན་དེ་གླང་དར་མ་བསད། གླང་དར་མ་བསད་ཅིག་མར་བྲོས་ཡོང་ཤག་རེད་བ། ཨ་ནི་ཁོ་རང་ཚོས་རེད་བ་ཏག་ཏག་བྱུང་ཟེར། ད་དེའི་རེད་བ། དགོངས་པ་རབ་གསལ་དེ་འདིར་ཆེ་བ་ཡོད་ཟེར། དགེ་སློང་སྡོམ་པ་སྒྲུབ་ཀྱི་ད་ཁྱེད་རང་ཁ་སྐོང་བྱོས། ང་ཁ་སྐོང་ཡོང་ས་མེད་ཟེར། ག་རེ་བྱེད་པ། ངས་རྒྱལ་པོ་སྡིག་ཅན་དེ་བསད་ཚར་ཟེར། ང་ཕམ་པ་གོས་ཚར། ང་ཁྱོན་ཡོང་ས་མེད་ཟེར། ད་ག་རེ་བྱས་པ་ཟེར། ངས་རྒྱ་ནག་ནས་རེད་བ་ཧ་ཤང་དེ་འཚོལ་ག་ཕྱིན་དགོས་ཟེར། རྒྱ་ནག་ནས་ཧ་ཤང་གཉིས་ཁྲིད་ཡོང་བྱས་ཨ་ནི་སྡོམ་པ་བོར་བ། ཁོ་ན་སོང་། བྱས་ཙང་ཁོ་སྡོམ་པ་ཡག་པོ་ཡོད་མེད་ཏན་ཏན་མེད་ད། ཧ་ཤང་གཉིས་པོ་དེ་སྡོམ་པ་ཡོད་མེད་ཨ་ལ། བྱས་ཙང་དེ་སྡོམ་རྒྱུན་དེ་རེད་བ། ཁ་ཆེ་པཎ་ཆེན་རེད་བ། ཁ་ཆེ་པཎ་ཆེན་རེད་བ། ཁ་ས་ཧོ། ཁ་ཆེ་པཎ་ཆེན་ལོ་རྒྱུས་དེ་རེད་བ། སྡོམ་རྒྱུན་དེ་རེད་བ། དེ་བརྩི་གི་ཡོད་རེད་བ། ཁ་སོ་རུ། ཡག་ག་བརྩི་གི་ཡོད་རེད་བ། འདི་བྱས་རེད་མ་བྱས་རེད་བ། སྡོམ་རྒྱུན་དེ་དེ་རེད། ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་རེད་བ། སྡོམ་རྒྱུན་དེ་རེད་དེ། འོ་དེ་འདྲ་བྱས་པ་བྱས་ན་བར་དུ་ལ་ཉམས་ཕྱིན་པ་རེད་བ། བར་དུ་ལ་ཉམས་ཕྱིན། ད་ལྟའང་རེད་བ། རྒྱུན་ཅུང་ཟད་གནས་པ་སོང་། དེའི་རྒྱུན་དེ་འདྲ་ཏོག་ཙམ་བོད་ནང་ལ་ཡོད་རེད་གསུངས་འདུག་བ། རྒྱུན་དེ་ཅུང་ཟད་ཡོད་རེད། ཡུལ་གྱི་མཆོག་ཏུ་གྱུར་པ་ནི། ད་ཡུལ་གྱི་མཆོག་ཏུ་གྱུར་པ་ནི་དབུས་གཙང་གི་སའི་ཆ་འདི་ཉིད་ཡིན་པས་གསུངས་འདུག་བ། ད་ཆོས་དར་སའི་ལུང་པའི་མཆོག་ཏུ་གྱུར་པ། བོད་ཆོལ་ཁ་གསུམ་ནང་ཆོས་དར་སའི་ལུང་པའི་མཆོག་ཏུ་གྱུར་པ་འདི་དང་པོ་དབུས་གཙང་དེ་རེད། རེད་བ། དབུས་གཙང་ནང་དར་བ་དང་པོ། བྱས་ཙང་ཕྱོགས་འདིར་བྱོན་པར་བཞེད་པ་འཁྲུངས་ཏེ་སོ། ཕྱོགས་འདི་ལ་རེད་བ་སྔོན་ལ་ཕེབས་དགོས་དགོངས་པ་རེད། ས་དབུས་གཙང་ནང་ལ་ཕེབས་དགོས་དགོངས་པ་རེད། བྱོན་པར་བཞེད་པ་ཟེར་འདུག་བ། བཞེད་པ་ཟེར་འདོད་པ། འདོད་པ་ཟེར་འདོད་པ། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས་ཟེར་འདུག་བ། སྐུ་མདུན་ཞབས་བརྟན་ནང་ལ། འོ་བཞེད་ཟེར་དུས་བཞེད་པ་རེད། འདོད་པ་རེད། ང་ཚོས་ཞེ་ས་མ་བྱས་འདོད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འདོད་པའི་དོན་དག་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཞེ་ས་བྱས་ན་རེད་བ། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འོ་དེ་རེད། འོ་བྱོན་པར་བཞེད་པ་འཁྲུངས་ཏེ། དམ་པའི་ཆོས་ཚོགས་ལ་དཔའ་ཞིང་ཟེར་བ། དམ་པའི་རྗེ་རིན་པོ་ཆེ་ནི་ག་འདྲ་བྱས་པ་རེད་ཟེར་ན། དམ་པའི་ཆོས་འཚོལ་ཡག་ལ་རེད་པ། བློ་ཁོག་ཆེན་པོ་ཞེ་པོ་རེད་ཟེར། ག་རེ་བྱ་བ་དེ་བྱེད་ཐུབ་མཁན། བློ་ཁོག་ཆེན་པོ་ཞེ་པོ་རེད་ཟེར་བ། བརྟུལ་ཕོད་པ། སྙིང་སྟོབས་ཆེན་པོ། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལྟར། རིང་ནས་བགྲོད་པའི་ལམ་གྱི་སྡུག་བསྔལ། བཟོད་པར་དཀའ་བ་ད་ལའང་མཆིས་སྙམ་དུ་མི་སེམས་ཤིང་ཟེར་བ། འོ་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ནང་བཞིན་རེད་པ། རྟག་ངུ་བླ་མ་ཆོས་པ་ཡིན་ན་བསྟེན་ཡག་ལ་ཞེ་པོ་སྐུ་ལས་སྐྱོན་པ་ཟེར་ཞུ་བ་ལོ་རྒྱུས་འདུག་ག། འོ་དེ་ནང་བཞིན་རེད་པ། རིང་ནས་བགྲོད་པའི་ལམ་གྱི་སྡུག་བསྔལ་བཟོད་པར་དཀའ་བ་ད་ལའང་མཆིས་སྙམ་དུ་མི་སེམས། འོ་ད་ཐག་རིང་པོ་འགྲོ་བ་རེད་པ། ད་ཨ་མདོ་ནས་དབུས་གཙང་ནང་ཡོང་ཆོག་ཐག་རིང་པོ་རེད་པ་ད། རེད་པ། དཔེ་རྡོག་ཁྲེས་ཀྱིས་ཡོང་གི་རེད་པ། དེ་ཁོ་དེང་སང་ནང་བཞིན་ལམ་ཁ་ཡག་པོ་ཡོད་མ་རེད་པ། རེད་པ་ད་གོ། ལམ་ཁ་གོ་མི་ཐར་ཐར་ཐར་མ་ཞིག་ཡོད་མ་རེད་པ། ག་པར་ཕྱིན་ནས། རི་བྲག་ག་པར་ཕྱིན་མིན་ན་མི་ཐར་ཐར་ཐར་མ་ཞིག་ཡོད་མ་རེད་པ། འོ་ད། བགྲོད་པར་དཀའ་བ་རེད་པ། ལམ་ཁ་དཔེ་འགྲོ་ཡག་དཔེ་མི་སྲིད་པའི་དཀའ་ལས་ཁག་པོ་རེད་པ། བགྲོད་པར་དཀའ་བའི་ད་དེའི་སྡུག་བསྔལ་ཡོད་རེད་པ། ལམ་ཁ་ལ་འགྲོ་དུས་དཀའ་ལས་ཁག་པོ་ཡོད་དུས་དེ་ལ་སྡུག་བསྔལ་ཡོད་རེད་པ། འོ་དེ་བཟོད་པར་དཀའ་བ་དང་། སྡུག་བསྔལ་བཟོད་པར་དཀའ་བ་ཡོད་རེད། བཟོད་མ་ཐུབ་པ་ཁོ་ར། སྡུག་བསྔལ་བཟོད་མ་ཐུབ་པ་ཁོ་ར་ཡོད་རེད། དེ་ཚོ་ལ་མཆིས་སྙམ་དུ་མི་སེམས་པ་གསུངས་པ། དེ་ཚོའི་སྡུག་བསྔལ་དེ་ཚོ་གང་ཡང་མ་བསམ་པ། སྡུག་བསྔལ་གྲངས་ཀ་མ་བརྩི་བ་དང་། སྡུག་བསྔལ་དེ་ཚོ་སྡུག་བསྔལ་གྲངས་ཀ་མ་བརྩི་བ་རེད་པ། གང་ཡང་མ་བསམ་པ། ཇི་མི་སྙམ་པ། གང་ཡང་མ་བསམ་པ། དེ་རེད། མཆིས་སྙམ་དུ་མི་སེམས་ཤིང་། ལེགས་བཤད་འཚོལ་བ་ལ་རིངས་པར་ཆས་པ་ཞིག་གསུངས། ལེགས་བཤད་འཚོལ་ཡག་ལ་རེད་པ། ལེགས་བཤད་འཚོལ་ཡག་ལ་རེད་པ། ཆོས་འཚོལ་ཡག་ལ་རེད་པ། རིངས་པར་ཆས་པ་ཞིག་གོ། ཧ་སོང་ང་། རིངས་པར་ཟེར་བྲེལ་བ་ཚ་པོ་རེད་དེ། བྲེལ་བ་རེད། ར་གོ་རི་ང་ས་རིང་ཞིག་ག། རི་ང་ས་རིང་ཞིག། འོ་དེ་བྲེལ་བ་རེད། ང་ཚོས་བྲེལ་བ་ཞེ་པོ་བྱོས་ཟེར་བ། འོ་དེ་རིངས་པར་རེད་པ། བྲེལ་བ་ཚ་པོ། དེ་འདྲ་འདུག་བ། ཡི་གེ་འདོན་ཚུལ་དེ་ཡིན་གཅིག་མིན་གཅིག་དབྱེ་བ་ཕྱེ་ཞིབ་གནང་རོགས་པ། དེ་རིངས་ཟེར་རིང་པོ་ཟེར་རེད་པ། སྒྲ་གཅིག་པ་རེད་པ། ར་གོ་ས་རི་ང་དང་རིངས་དང་ར་གོ་རི་ང་རིང་སྒྲ་གཅིག་པ་རེད་པ། རིང་གཅིག་པ་རེད་པ། ཡིན་ནའི་དོན་དག་དཔེ་ཁག་ཁག་རེད་པ། དོན་དག་དཔེ་རྒྱབ་སྤྲོད་རང་རེད་པ། ཚུལ་དེ་རེད། ར་གོ་རི་ང་ས་རིང་བརྒྱབ་ན་རེད་པ། བྲེལ་བ་ཚ་པོ་ལ་གོ་རེད་པ། དེའི་ཚབ་ལ་དེ་བརྒྱབ་ན་རེད་པ། ཨ་ནི་ཁྱད་མཚར་གོ་རེད་པ། དེའི་ཚབ་ལ་རེད་པ། འདི་དེ་འདི་སྐྱོན་འདུག་ག། དེའི་ཚབ་ལ་འདི་བརྒྱབ་ན་ཁྱད་མཚར་འདུག་ག། ལེགས་བཤད་འཚོལ་བ་རིངས་པར་ཆས་པ་ཞིག་གསུངས་ན། ལེགས་བཤད་འཚོལ་ཡ་ལ་རིང་པོ་འགྲོ་ཡ་ཟེར་འདུག་ག། འདུག་ག། ཁྱད་མཚར་ཞིག་འདུག་ག། ལེགས་བཤད་འཚོལ་རིང་པོ་འགྲོ་ཡ་བྱས་ན། རེད་པ། འོ་དེ་འདོན་ཚུལ་དེ་རེད་པ། ཡི་གེ་འདྲ་མི་འདྲ་ཞིག་ག། སྒྲ་གཅིག་པ་ཡིན་ནའི་རེད་པ། དག་ཆ་ཚོ་མི་འདྲ་ཡིན་ནའི་འདོན་ཚུལ་དབྱེ་བ་དེ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་དགོས་རེད། དེ་གཟབ་གཟབ་གནང་དགོས་རེད། དེ་ཧེ་བག་ཞེ་པོ་འགྲོ་གི་རེད། འོ་དེ། རིངས་པར་ཆས་པ་ཞིག་གོ་ཟེར་བ། དེ་ལྟར་དགུང་ལོ་16་ལོན་པའི་ཚེ་བླ་མས་ཀྱང་བསྐུལ་ཞིང་ཟེར། འོ་དེ་འདྲ་ཟེར་བ། ད་དགུང་ལོ་16་ཕེབས་པའི་སྐབས་ལ། བླ་མས་བསྐུལ་གནང་རེད། ཆོས་རྗེ་དོན་གྲུབ་རིན་ཆེན་གྱིས་རེད་པ། ད་དབུས་གཙང་ཕྱོགས་ལ་རེད་པ། སློབ་སྦྱོང་བྱེད་གར་འགྲོ་དགོས་རེད་བསྐུལ་གནང་རེད། ཁོ་རང་ལ་ཕན་འདོད་ཡོད་རེད། རེད་པ། བསྐུལ། བདག་ཉིད་ཀྱང་སྤྲོ་ཤུགས་དྲག་པོས་དབུས་གཙང་ཕྱོགས་ལ་བྱོན་པར་བརྩམས་ཤིང་། འོ་ཁོ་རང་ཡང་རེད་པ། རྗེ་རིན་པོ་ཆེ་ཁོ་རང་ཡང་རེད་པ། སྤྲོ་ཤུགས་དྲག་པོས། སྤྲོ་བ་དང་ཤུགས་དྲག་པོས། སྤྲོ་བ་ཤུགས་དྲག་པོས། དགའ་པོ་ཤུགས་ཆེན་པོས་རེད་པ། སྤྲོ་བ་ཟེར་ན་དགའ་བ་རེད་པ། དགའ་པོ་ཤུགས་ཆེན་པོས་རེད་པ། ང་ཚོས་ལྟད་མོ་ལྟ་ག་འགྲོ་ཉིན་ནང་བཞིན། དེ་བ་ལྟད་མོ་ཡག་པོ་ཞིག་ལྟ་ག་ཞིག་དགའ་པོ་ཤུགས་ཆེན་རེད་པ། འོ་དེ་ནང་བཞིན་རེད་པ། སྤྲོ་བ་ཤུགས་ཆེན་པོས་རེད་པ། ཤུགས་དྲག་པོས་རེད་པ། དབུས་གཙང་གི་ཕྱོགས་ལ་བྱོན་པར་བརྩམས་ཤིང་། ད་དབུས་གཙང་ཕྱོགས་ལ་བྱོན་ཡག་ལ་བརྩམས་པ་ཡིན་གསུངས་ད། གྲ་སྒྲིག་གནང་པ་ཡིན་ད། དེའི་ཚེ་ཆོས་རྗེ་དུས་རིམ་པའི་ཞལ་ནས། ངས་ཁྱོད་ལ་ཆོས་ཤིག་བཤད་པ་ཡིན། ཅི་འདྲ་ཞིག་འདོད་གསུངས་པ་ལ། འོ་དེའི་སྐབས་དེར་རེད་པ། ཆོས་རྗེ་དོན་གྲུབ་རིན་ཆེན་གྱི་ཞལ་ནས། ངས་ཁྱེད་རང་ལ་ཆོས་ཅིག་བཤད་ཀྱི་ཡིན། ཁྱོད་རང་ཆོས་ག་འདྲ་ཞིག་འདོད་ཀྱི་འདུག་ག་གསུངས་པ་རེད་ཟེར་བ། ཆོས་ག་འདྲ་ཞིག་འདོད་ཀྱི་འདུག་ག་གསུངས་དུས་ཙ་ནས། སེམས་ལ་ཕན་པའི་ཞལ་ཏ་ཞིག་ཐུགས་ལ་འདོགས་མཛད་ཞུས་པས། རེད་པ། ད་སེམས་ལ་ཕན་ཡག་རེད་པ། ཞལ་ཏ་ཞིག་གནང་རོགས་གནང་། ཞལ་ཏ་ཟེར་ག་ཚོད། ཁ་སང་ག་ཚོད། ཁ་སང་ག་རེ་ངོ་། ཞལ་ཏ་ཟེར། བསླབ་བྱ་ཡིན་པ། ཞལ་ཏ་ཡིན་བསླབ་བྱ་ཡིན་པ། ཁ་སང་རྫོང་བདའ་ནས་རྫོང་བདའ་གནང་བར་ཟེར། རྫོང་ཟེར་ནས་ཕེབས་རྫོང་རེད། ཡར་མར་ཕུལ་ཡག་ཏ་ཟེར་མཁན་དེ་བསླབ་བྱ་རེད། ཞལ་ཏ་ཟེར་མཁན་དེ་རེད་པ། འོ་འདི་རེད་ཟེར་བ། ཞལ་ཏ་ཟེར་མཁན་བསླབ་བྱ་གནང་བར་ཟེར་བ། བསླབ་བྱ་ག་རེ་ཟེར། ཞལ་ཏ་ཞིག་རེད་བ། བསླབ་བྱ་ཞིག་ཆོས་རེད་བ། འདི་ག་རེ་འོ། ལྷ་བླ་མ་ཡེ་ཤེས་འོད་ཀྱིས་དེ་གསུངས་གསུངས་རེད་བ། ག་རེ་འོ། ཇོ་བོ་རྗེ་ལ་གསུངས་ན་ཆོས་རྫིག་རྫིག་མོ་དང་དེ་འདྲ་ང་མི་དགོས་ཟེར་རེད་བ། སེམས་ལ་ཕན་པའི་ཆོས་ཅིག་དགོས་གསུངས་རེད་བ། ཙང་དེ་ཡས་དེ་འདྲ་རེད་བ་གསུངས་འདུག་བ། ང་ཆོས་ཤིག་ན་བ་བསླབ་བྱ་གནང་རོགས་གནང་། སེམས་ལ་ཡང་བསླབ་བྱ་གནང་རོགས་གནང་ཟེར་འདུག་བ། རེད། ཐུགས་ལ་འདོགས་འཚལ་ཞུས་པས། བླ་མ་དེ་མ་འོངས་པའི་འཇུག་ངོར་གྱུར་པ་མཁྱེན་པའི་མངོན་པར་རྟོགས་པ་མངའ་བའི་སྟོབས་ཀྱིས་སོ། བླ་མ་དོན་གྲུབ་རིན་ཆེན་དེ་ག་འདྲའི་ཆོག་རེད་ཟེར་ན། མ་འོངས་པའི་འབྱུང་འགྱུར་ཚང་མ་མཁྱེན་གྱི་ཡོད་རེད། ཁ་སང་ངས་མ་བཤད་པ། མངོན་མཁྱེན་ལ་ཐོགས་པ་མེད་པ་དེ། འབྱུང་འགྱུར་ཚང་མ་མཁྱེན་གྱི་ཡོད་རེད། དེའི་སྟོབས་ཀྱིས་འབྱུང་འགྱུར་དང་མཐུན་པའི། མ་འོངས་པ་དང་མཐུན་པའི། མ་འོངས་པ་དང་མཐུན་པའི་རེད་པ། དང་པོ་ཐོས་བསམ་འདི་ལ་གྱིས། དེའི་རྗེས་སུ་འདི་ལ་གྱིས་ཤོག་ཟེར་རིམ་པ་དང་། འོ་ད་མ་འོངས་པ་དང་མཐུན་པ་རེད་པ། དང་པོ་ཁྱོད་རང་སློབ་སྦྱོང་འདི་ལ་འདི་ལ་གྱིས། དེའི་གཞུག་གུ་འདི་འདི་འདི་གྱིས། འོ་དེ་འདྲ་བཀའ་སློབ་གནང་རེད་ཟེར་བ། དེའི་རྗེས་སུ་འདི་ལ་གྱིས་ཤིག་སོགས་རིམ་པ་དང་། དེ་ནས་དེ་དག་གི་དོན་ཉམས་སུ་སློབ་སྦྱོང་བྱས། སློབ་སྦྱོང་བྱས་དེ་ནས་རེད་པ་དེ་དག་གི་དོན་ཉམས་ལེན་གྱིས། ད་དེ་ནས་དེའི་རྗེས་སུ་གདུལ་བྱ་རྣམས་སྨིན་པར་གྱིས་ཤིག་འོ་དེའི་གཞུག་གུ་ལ་ཨ་ནི་གཞི་ནས་གདུལ་བྱ་དེ་སྐྱེ་རེད་པ་སྨིན་པ་གྱིས། ཚིགས་སུ་བཅད་པའི་སྒོ་ནས་གསུངས་གསུངས་རེད་པ། ཚིགས་བཅད་ཀྱི་སྒོ་ནས་གསུངས་པ་རེད། ཆོས་དོན་གྲུབ་རིན་ཆེན་གྱི་རེད་པ། བསླབ་བྱ་དེ། གདམས་པ་དེ་ཟིན་བྲིས་སུ་མཛད། ད་མ་གི་གཤམ་དེ་ཡོད་རེད་པ། གདམས་པ་དེ་ཟིན་བྲིས་སུ་མཛད་ནས་བྱོན་པས་དབུས་གཙང་སུ་ཕེབས་ཙམ་ནས་དེ་བོར་ཟེར་རོ། ད་གདམས་པ་དེ། ཁོ་གདམས་པ་ཟབ་གདམས་རེད་པ། གདམས་པ་དེ་བསླབ་བྱ་དེ་ཡིན་པ། ཁོ་གདམས་པ་ཟབ་གདམས་བསླབ་བྱ་ཡིན་པ། ང་ཚོས་གདམས་ངག་ཟེར་རེད། རེད་པ། བསླབ་བྱ་ཡིན་པ། འོ་གདམས་པ་དེ། ཟིན་བྲིས་མཛད་ནས་རྗེ་རིན་པོ་ཆེ། ཆོས་དོན་གྲུབ་རིན་ཆེན་བསླབ་བྱ་སྐྱོན་པ་དེ་གང་ག་ཟིན་བྲིས་སྐྱོན་པ་ཡིན་གསུངས་རོ། ཟིན་བྲིས་སྐྱོན། མཛད་ནས་བྱོན་པས་ཟིན་བྲིས་སྐྱོན་ནས་ཕེབས་པ་ཡིན། དབུས་གཙང་དུ་ཕེབས་ཙམ་ནས་དེ་བོར་གསུངས་རོ། དབུས་གཙང་དུ་དེ་བ་སླེབས་ཚར་ཅིག་ལ་དེ་བརླག་བཞག་གསུངས་རོ། ཟིན་བྲིས་གོ། བརླག་བཞག་གསུངས་རོ། ད་ཡོད་མ་རེད་པ། བཙལ་བྱས་ཀྱང་མ་རྙེད། ག་ཚད་བཙལ་བྱས་ནས་ཁྱོན་རྙེད་མ་སོང་། རེད་པ། དུས་ཕྱིས་ཕལ་ཆེ་བས་ཚིག་རྙེད་འདུག་ནའང་། དུས་ཕྱིས་ཞུ་ཞུ་དུ་བ། བཀའ་སློབ་དེ་གས་དེ་ཚིག་དེ་ཕལ་ཆེར་རྙེད་བཞག་བརྗེད་བཞག་ཕོ་གསར་རྙེད་ལ་རྙེད། ཐུགས་མཉེས་པ་རེད་པ། ཐུགས་མཉེས་པ་བརྗེད་པ་ཟེར་སོང་བ། ཞེ་ས་བྱས་ན། རྒན་ལགས་ཐུགས་མཉེས་བཞག་ཟེར་སོང་བ། འོ་འདི་རེད། མཉེས། ཐུགས་བརྗེད་པ་ཟེར་ཏེ། འོ་ཕལ་ཆེར་རྙེད་འདུག་ནའང་། ཐོས་བསམ་སོགས་མཛད་པའི་རིམ་པ་ཐམས་ཅད་དེ་དང་མཐུན་པར་བྱུང་བ་འདུག་གསུངས་ཤིང་། འོ་ཡིན་ནའི་ཐོས་བསམ་གནང་ཡག་དེ་གས་འདི་རེད་པ། ཐོས་བསམ་གནང་ཡག་ལ་སོགས་པའི་མཛད་པའི་རིམ་པ་དེ་གས་འདི་བཀའ་སློབ་དེ་གས་དང་མཐུན་པ་རང་བྱུང་ཤག་ཆོས་དོན་གྲུབ་རིན་ཆེན་གྱིས་རེད་པ། བཀའ་སློབ་ཅིག་གནང་ཡོད་རེད་པ། འདི་འདྲ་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 བྱེད་གསུངས་རེད་པ། རེད་པ། འོ། དེ་གས་ཟིན་བྲིས་སྐྱོན་པ་རེད་པ། དེ་ནས་ཟིན་བྲིས་བརླག་པ་རེད་པ། ད་མེད་རེད་པ། ཡིན་ནའི་ཐུགས་ལ་གཏད་དེ་ཡོད་རེད་པ། སློབ་སྦྱོང་གནང་ཡག་དེ་གས་གང་ག་ལ་རེད་པ། འོ་དེ་དང་མཐུན་པ་བྱུང་ཤག་བཀའ་སློབ་དེ་དང་མཐུན་པ། རེད་པ། འགལ་བ་འདྲ་བྱུང་མི་འདུག་གསུངས་འདུག་ག་འདུག་ནའང་ཐོས་བསམ་སོགས་མཛད་པའི་རིམ་པ་ཐམས་ཅད་དེ་དང་མཐུན་པར་བྱུང་འདུག་ཟེར། གདམས་པ་དེའི་ཚིག་ཕྱིས་ཀྱང་ཐུགས་ལ་ཞུགས་པ་ཐོ་རེ་བ་ཞིག་འདུག་པ་འདི་ལྟར། ཨོ་བསླབ་བྱ་དེའི་རེད་པ། བཀའ་སློབ་དེའི་ཚིག་རེད་པ། ཕྱིས་ཀྱང་ཐུགས་ལ་ངེས་བསྡད་པ་རེད་པ། ཐུགས་ལ་ངེས་བསྡད་པ་རེད་པ། ཐོ་རེ་བ་ཞིག་འདུག་གསུངས་རེད་པ། ཐ་རེ་ཐོ་རེ་ཅིག་ཁ་ཤས་ཁ་ཤས། ཐོ་རེ་བ། ཁ་ཤས་ཁ་ཤས་ཅིག་རེད་པ། ཨོ་འདུག་ཚིག་འདི་འདྲས་རེད་གསུངས་འདུག་ག་བལྟས་བལྟས་སུ་འདུག་རེད་པ། བཀའ་སློབ་ཅིག་གནང་རེད་པ། བཀའ་སློབ་གནང་བ་དེ་གས་དེ་རེད་པ། ཐུགས་ལ་ངེས་བསྡད་པ་རེད་པ། ཁ་ཅིག་བརྗེད་བཞག་ཁ་ཅིག་གིས་ཐུགས་ལ་ངེས་བསྡད་ངེས་པ་དེ་གས་དེ་འདྲས་དེ་འདྲས་འདུག་རེད་པ། འོ་དེ་ག་འདྲས་རེད་ཟེར་ན་འདི་གསུངས་རེད་པ། གཞོན་ནུ་བློ་བཟང་གྲགས་པ་ཁྱོད། སྔོན་ཆད་དགེ་བའི་ལས་འཕྲོ་ཅན། སྔོན་ཚེ་དམ་ཆོས་བདུད་རྩིའི་རོ། འཐུངས་པའི་བག་ཆགས་ཡོད་པར་ངེས་གསུངས་རེད་པ། བ་དེ་འདྲ་གསུངས་བཞག་གཞོན་ནུ་བློ་བཟང་གྲགས་པ་ཁྱོད་རང་རེད་པ། སྔོན་ཚེ་རབས་མང་པོ་ནས་རེད་པ་སྦྱངས་བཞག་པའི་དགེ་བའི་ལས་འཕྲོ་ཡོད་མཁན། སྐྱེ་བ་སྔོན་མ་ནས་རེད་པ་དམ་ཆོས་ཀྱི་བདུད་རྩིའི་རོ་དེ་འཐུངས་པའི་རེད་པ་བག་ཆགས་ཏན་ཏན་ཡོད་རེད་ཁྱོད་རང་འདུག་སྔོན་མ་ནས་རེད་པ། སྐྱེ་བ་མང་པོ་ནས་རེད་པ། དམ་པའི་ཆོས་ཀྱི་བདུད་རྩི་འཐུངས་བཞག་པ། ཡང་མིན་ན་སློབ་སྦྱོང་བྱས་བཞག་པའི་རེད་པ། བག་ཆགས་དེ་རེད་པ་ཏན་ཏན་འདུག་ཡོད་པར་ངེས་གསུངས་འདུག་བ། ཞེས་དང་གསུངས་འདུག་བ། ད་དེ་བར་དུ་དེ་མེད་ཡིན་གྱི་རེད་ད། རེད་པ། དེ་ནས་ག་འདྲ་སོ། ཡུམ་ཆེན་རྒྱས་འབྲིང་བསྡུས་གསུམ་གྱི། རྒྱན་དུ་གྱུར་པའི་མངོན་རྟོགས་རྒྱན། ཐོག་མར་བསླབ་ཅིང་ནན་ཏན་བྱ། དེ་ལ་མཁས་པར་གྱུར་པ་ན། ལུང་ཆོས་ཀུན་ལ་ཁྲིགས་ཚུད་འགྱུར་གསུངས་འདུག་བ། དེ་ཡང་སེམས་ཀྱི་ཟུར་ལ་ཞོག་རེད་པ། ཡུམ་ཆེན་རྒྱས་འབྲིང་བསྡུས་གསུམ་ཡུམ་རེད་པ། རྒྱས་འབྲིང་བསྡུས་གསུམ་གྱི་རེད་པ། རྒྱས་འབྲིང་བསྡུས་གསུམ་གྱི་རྒྱན་དུ་གྱུར་པའི་རེད་པ། མངོན་རྟོགས་རྒྱན་དེ། རེད་པ། མངོན་རྟོགས་རྒྱན་དེ་ཐོག་མར་བསླབ། མངོན་རྟོགས་རྒྱན་དེ། ཐོག་མར་མངོན་རྟོགས་རྒྱན་དེ་བསླབ། དེ་ལ་ནན་ཏན་བྱེད། རེད་པ། མངོན་རྟོགས་རྒྱན་བསླབ་ཡ་དེ་དཔེ་ནན་ཏན་ཞེ་པོ་བྱེད། རེད་པ། དེ་ནན་ཏན་བྱས་རེད་པ། དེ་ལ་མཁས་པར་གྱུར་པ་ན། མངོན་རྟོགས་རྒྱན་དེ་ལ་མཁས་པ་ཆགས་སོང་ན། ལུང་ཆོས་ཀུན་ལ་ཁྲིགས་ཚུད་འགྱུར། དེ་ཡང་སེམས་ཀྱི་ཟུར་ལ་ཞོག་ལུང་གི་ཆོས་ཀུན་ལ་རེད་པ་ཁྲིགས་ཚུད་པ་ཆགས་ཀྱི་རེད། རེད་པ། ལུང་གི་ཆོས་ཀུན་ལ་རེད་པ་ཁྲིགས་ཚུད་པ་ཆགས་གསུངས་འདུག་ག་ཁྲིགས་ཚུད་པ་ཟེར་ན། ང་ཚོ་ག་རེ་ཟེར་དགོས་རེད། དོན་རགས་རིམ་ཙམ་ཤེས་པ། ལུང་གི་ཆོས་ཀྱི་རེད་པ། དོན་རགས་རིམ་ཙམ་ཤེས་པ། འོ་དེ་རེད། དོན་རགས་རིམ་ཙམ་ཤེས་པ། ཁྲིགས་ཚུད་འགྱུར་ཟེར་རེད། རེད་པ། མངོན་རྟོགས་རྒྱན་ཡག་པོ་བྱས་བསླབས་སོང་ན་རེད་པ། མངོན་རྟོགས་རྒྱན་ཡག་པོ་བྱས་བསླབས་སོང་ན་ལུང་གི་ཆོས་ཀྱི་རེད་པ། དོན་དག་དེ་རོབ་ཙམ་ཤེས་ཀྱི་སོང་རེད་པ། རོབ་ཙམ་ཤེས་ཡོང་རེད། འོ་དེ་མངོན་རྟོགས་རྒྱན་གལ་ཆེན་པོ་ཞེ་པོ་རེད་གསུངས་འདུག་བ། འོ་དེ། ལུང་ཆོས་ཀུན་ལ་ཁྲིགས་ཚུད་འགྱུར། དེ་ཡང་སེམས་ཀྱི་ཟུར་ལ་ཞོག་གསུངས་འདུག་བ། ཅི་གཅིག་ཏུ་གལ་ཆེན་པོ་རེད་འདུག་བ། ཁྲིགས་ཚུད་འགྱུར་ཟེར་དོན་དག་མ་གོ་འདི་དོན་དག་གོ་ར་ཞིག་མི་འདུག་བ། གོ་གི་མ་རེད་དེ། དོན་དག་གསལ་པོ་གོ་གི་མ་རེད་དེ། ཤེས་སོང་ང་། ཚད་ཐོག་གཅིག་ཏུ་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་རེད། འོ་ཅི། དེ་ཡང་སེམས་ཀྱི་ཟུར་ལ་ཞོག་དེ་ནས་བྱང་ཆུབ་སེམས་དཔའ་ཡི། ལམ་དང་སྤྱོད་པའི་རྣམ་གཞག་སྟོན་པར་བྱེད་པའི་མདོ་སྡེ་རྒྱན། མཁས་པའི་ཡན་ལག་ལྟར་བསླབ། འོ་དེ་ནས་བྱང་ཆུབ་སེམས་དཔའི་ལམ་དང་སྤྱོད་པའི་རྣམ་གཞག་སྟོན་ཡག་རེད་པ། སྟོན་པར་བྱེད་མདོ་སྡེ་རྒྱན་ཡོད་རེད་པ། མདོ་སྡེ་རྒྱན་འདི་མཁས་པའི་ཡན་ལག་བསླབ། མཁས་པ་བྱ་ཡི་ཡན་ལག་ལ། དེ་བསླབ། མདོ་སྡེ་རྒྱན་དེ་བསླབ། རེད་པ། འཁོར་བ་མྱ་ངན་འདས་པ་ཡི། རྟེན་དུ་སྟོན་པའི་ཆོས་དང་ནི། ཆོས་ཉིད་རྣམ་འབྱེད་བསྟན་བཅོས་དང་། ཐོག་མ་ཐ་མ་རྣམ་སྤངས་པའི། དབུ་མའི་ལམ་སྟོན་པས་ན། དབུས་དང་མཐའ་ནི་རྣམ་འབྱེད་དང་། ཅེས་རེད། ད་དེ་རེད་པ། འཁོར་བ་མྱ་ངན་འདས་པ་ཡི། རྟེན་དུ་གྱུར་པའི་ཆོས་དང་ནི། ཆོས་ཉིད་རྣམ་འབྱེད་རེད་པ། ཆོས་ཉིད་རྣམ་འབྱེད་བྱས་རེད་པ། དེ་ནས་ཐོག་མ་ཐ་མ་རྣམ་སྤངས་པའི། དབུ་མའི་ལམ་སྟོན་པའི་དབུས་མཐའ་རྣམ་འབྱེད། དབུས་མཐའ་རྣམ་འབྱེད་བྱས། ད་སེམས་ཀྱི་ཆོས་ཉིད་དག་པ་ཡི། དག་པ་ནི་སེམས་ཅན་ཀུན་ལ་ཡོད་པ་སྟེ། དེ་ཉིད་བདེ་གཤེགས་སྙིང་པོ་ནི། སྟོན་བྱེད་ཐེག་ཆེན་རྒྱུད་བླ་མ། བྱམས་ཆོས་ལྔ་པོ་དེ་དག་ལ་མཁས་པར་བྱེད་པའི་གོ་ཆ་བསྐྱེད། རེད་པ། ད་སེམས་ཀྱི་ཆོས་ཉིད་དག་པ་རེད་པ། སེམས་ཀྱི་རང་བཞིན་དག་པ་རེད་པ། དྲི་མས་བསླད་པ་མ་གཏོགས་རེད་པ། གློ་བུར་དྲི་མས་བསླད་པ་མ་གཏོགས་ཁོ་རང་བཞིན་ཁོ་རེད་པ། སེམས་ཀྱི་རེད་པ། ཆོས་ཉིད་དག་པ་རེད། བྱས་ཙང་ཁོ་ག་རེ་ཟེར། སེམས་ཅན་ཐམས་ཅད་རེད་པ་སངས་རྒྱས་རུང་རེད། འོ་དེ་སྟོན་པ་བྱེད་མཁན་རེད་པ། རྒྱུད་བླ་མ་དེས། རྒྱུད་བླ་མ། དེ་ཡང་སློབ་སྦྱོང་བྱེད། བྱམས་ཆོས་ལྔ་པོ་དེ་དག་ལ་མཁས་པར་བྱེད་པའི་གོ་ཆ། བྱམས་པའི་ཆོས་ལྔ་པོ་དེ་ལ་རེད་པ། བྱམས་པའི་ཆོས་ལྔ་པོ་དེ་ལ་རེད་པ། མཁས་པར་བྱེད་ཡག་གོ་ཆ་དེ་གྱོན། མཁས་པ་བྱེད་ཡག་རེད་པ། གོ་ཆ། གོ་ཆ་ཟེར་ན། ག་རེ། ཁྲབ་རེད་པ། ཁྲབ། གོ་ཆ་ཟེར་ན་ག་རེ། ཁྲབ་རེད། ཁྲབ། ང་ཚོ་དམག་འདི་རུ་དུས་དང་ལྕགས་ཕྱུ་པ་འདྲ་གོན་ཡག་འདུག་ག་འོ་དེ་རེད། ཁྲབ། ང་ཚོ་སྔོན་མ་བོད་སྔོན་མ་སྔོན་མའི་དམག་ལ་རེད་པ། ལྕགས་ཁྲབ་གོན་དགོས་རེད་པ། གོན་མ་རེད། ལྕགས་ཁྲབ། རེད། ད་ཆོས་སྐྱོང་ཚོའི་སྐོར་ལ་དེའི་སྐོར་ནས་མེ་ལོང་ཞིག་འདུག་ག་ཡིན་རྒྱུ་ཁྲབ་གོན་པའི་སྐད་ཆ་རེད་པ། སྲུང་མ་དེ་ཚོས། རེད་པ། དེ་མེ་ལོང་དེ་ག་རེ་རེད་ཟེར་ན། མདའ་དང་གྲི་དང་མེ་མདའ་ཞིག་ད་མདའ་དང་གྲི་མདུང་ཅིག་དང་ཟེར་ས་རེད་པ་ཁོ། མ་རེད། སྔོན་མ་མདའ་བྱས་མདུང་བྱས་གྲི་གསུམ་མ་ཞིག་མེད་པ། ཕར་མདའ་བརྒྱབ་ན་རེད་པ། ད་གལ་ཆེ་ས་འདི་རེད་པ། དེའི་ཟེར་ས་ཁོ་མེ་ལོང་རེད་པ། ང་ཚོའི་ཆོས་སྐྱོང་ཚོ་ལ་རེད་པ། དུག་ལོག་གཡོག་ཡག་ག་འདྲས་ལོག་གཡོག་ཡག་རེད་ཟེར་ན། ཆོས་རྒྱལ་ཚོས་སྔ་མོའི་དམག་ལ་འགྲོ་དུས་དྲག་པོའི་ཆས་དེ་ཆོས་སྐྱོང་ཚོ་ལ་གཡོག་བཞག་རེད་པ། ཁྱེད་ཆོས་སྐྱོང་ཚོ་ལ་དུག་ལོག་ག་འདྲས་རེད། སུས་ཧ་གོ་རེད། ཐལ་བ་ན་བཟའ་ག་འདྲས་བྱུང་བ་སུས་ཧ་གོ་རེད། གོ་རེད། ཨ་ལ་ཐལ་བ་ག་འདྲས་བྱུང་མིན་སུས་ཧ་གོ་རེད་ཨ་ལ། བྱས་ཙང་འདི་ཁོ་བྱེད་སྟངས་དེ་རེད་པ། དེ་དྲག་པོའི་ཡོ་བྱད། དཔེར་ན་ང་ཚོའི་དེ་ཆོས་སྐྱོང་དེ་ཚོ་རྐང་སྟོན་དེ་རུ་རུ་འདྲེན་སྡེ་བཞི་ཟེར་མཁན་འདྲ་འདུག་པ། རུ་འདྲེན་སྡེ་བཞི་ཟེར་དེ་ཚོ་གང་ག་ཆོས་རྒྱལ་གྱི་དམག་ལ་འགྲོ་དུས་སྐད་ཆ་རེད་པ། ཆོས་རྒྱལ་དམག་ལ་འགྲོ་དུས་ རུ་ཁྲིད་མཁན་རེད་པ་སྡེ་བཞི། སྔོན་ལ་འགྲོ་མཁན་སྡེ་གཅིག་ཟུར་འགྲོ་མཁན་གཅིག་གཡོན་འགྲོ་རྒྱབ་ལ་ཡོང་མཁན་སྡེ་གཅིག་རེད་པ། སྡེ་བཞི་ཡོད་རེད་པ། འོ་དེ་གའི་སྐད་ཆ་རེད་པ། ས་དྲི་གང་ཁྲ་བ་འདི་མི་གནས་ཆུང་ཆོས་སྐྱོང་དང་དེ་ཚོ་ཨ་ནི་རྨོག་ཅིག་དང་གོན་ཡོང་འདུག་བ། གོན་འདུག་གས་འདུག་བ། དེ་དེ་ལྟ་བདག་གིས་ཞུ་གི་ཆོས་རྒྱལ་དམག་ལ་ཕེབས་ཡག་ད་ག་རང་བྱས་བཞག་རེད་པ། ཤི་དེ་ག་རེ་ཞམ་འགྲིག་གོ་ཚར་ཡོང་འདུག་མ་རེད། དུ་གང་ཆོས་སྐྱོང་ཟེར་རེད། མ་རེད། དྲག་པོ་ལྷ་དྲག་པོ་དེ་ཚོ་ནམ་སར་ཆོས་རྒྱལ་ཟེར་བ་དམག་ལ་དུག་ལོག་ཡག་ཤོར་གོ། མ་རེད། བ་ཅ་ར་ཁྲབ་ཟེར་དེ་རེད་པ། ང་ཚོས་ལྕགས་ཁྲབ་ཟེར་བ། ལྕགས་ཁྲབ་ཟེར་བ། ལྕགས་ཁྲབ་ཟེར་ན་བྱང་བུ། ཡོང་ངས། ཁྱོད་ཐུགས་རྗེ་ཡོང་ངས་ཁ་ཆེ་ལ་ཡོད་འགྲོ། དཔེ་འདི་འདྲའི་ཤོར་བ་ཅག་དེ་འདྲའི་ཨི་ཁུང་ཡོད་དེ་ཉེ། དེ་འདྲ་མཐོང་མྱོང་ངས། མཐོང་བའི་རྒྱུ་རེད་ཁ་ཤས་ལ། ཁ་ཤས་ཨི་ཁུང་དགུ་ཡོད་ར་བྱང་བུ་དགུ་མེད་ཟེར། དེ་བས་སུ་ཚུལ་སུ་ཡིན་ན་ཅིག་མགུར་ཟེར་བ་རེད་པ། རེད་པ། ད་དེ་ལ་རེད་པ། རྒྱུན་བུ། ང་ཚོ་སྐུ་བ་ཡོད་རེད་པ་རྒྱུན་བུ། རྒྱུན་བུ་དང་བཅས་གཅིག་གཅིག་མཐུད་གཅིག་གཅིག་མཐུད་བྱས་དེ་དུས་ཚོད་ཞོག་དེ་འདྲ། ཞེ་ཆགས་ཁོ་ར་ཁོ་ར་དགུ་བརྒྱ་ཞིག་ཤིང་མ་རེད་པ། རེད་པ། ལག་པ་དང་དོན་ཚོ་རེད་པ་གལ་ཆེ་ས་ཚོར་ལྕགས་ཤུབས་གོན་དེ་རེད་པ། བང་བ་ལ་རེད་པ་ལྕགས་དེ་བྱས། མེ་ལོང་དེ་བྱས། རྒྱབ་ལས་མེ་ལོང་བྱས། དེ་ཡོད་དུ་ཡོད་རེད་པ། གལ་ཆེ་ས་དེ་ག་ལ། འོ་དེ་རེད། རེད་པ། འོ་དེ་ཚོ་སྔ་མོའི་རེད་པ། ཆོས་རྒྱལ་ཟེར་རོ། ཡང་ག་ལ་ག་བ་ལ་སོ་ལ་ལ་སོ། འོ་དེ་གོ་ཆ་རྒྱལ་ཟེར་རེད། གོ་ཆ་ཟེར་རེད། རེད་པ། ག་ས་བ་རོ། ང་ཚོ་ལམ་རིམ་འདོན་མ་ལ་མི་ལྡོག་བརྟན་པའི་བརྩོན་འགྲུས་གོ་དགོས་ན་ལུང་རྟོགས་ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ། རེད་པ། བརྩོན་འགྲུས་ཀྱི་གོ་ཆ་དེ་གྱོན་ན། ལུང་རྟོགས་ཡོན་ཏན་དེ་ཟླ་བ་ནས་འཕེལ་གྱི་བྱ་རོ། ཚེས་པ་1གི་ཟླ་བ་ནས་འཕེལ་འགྲོ་གི་རེད། བརྩོན་འགྲུས་གོ་ཆ་དེ་གོན་ན་རེད་པ། འཛིང་ཡག་རེད་པ། བོད་གཞུང་ག་པ་ཞིག་ནས་འཛིང་ཡག་རེད་པ། བརྩོན་འགྲུས་ཀྱི་ཁྲབ་དེ་གོན་དགོས་རེད། བརྩོན་འགྲུས་ཀྱི་ཁྲབ་དེ་གོན་སོང་ན་ཡར་རྒྱས་འགྲོ་གི་རེད་གསུངས་རེད་པ། དེ་མ་གོན་ན་ཡར་རྒྱས་འགྲོ་གི་མ་རེད། འོ་དེ་རེད་པ་ད། འོ་དེ་རེད། གོ་ཆ་གྱིས་བྱས། རྒྱས་པའི་བསྟན་བཅོས་རྣམ་འགྲེལ་དང་འབྲིང་སྟོན་པ་རྣམ་ངེས། རྒྱས་པའི་བསྟན་བཅོས་རེད་པ་རྣམ་འགྲེལ་བྱས། འབྲིང་དུ་སྟོན་པ་རྣམ་ངེས་བྱས། ཤིན་ཏུ་སྟོན་པ་རིགས་ཐིགས་བྱས། ལུས་དང་འདྲ་བའི་བསྟན་བཅོས་འདི་གསུམ་རེད་པ། སྡེ་བདུན་གྱི་རེད་པ། ལུས་འདྲ་བའི་བསྟན་བཅོས་གསུམ་རེད། རེད་པ། ཚད་མ་སྡེ་བདུན་གྱི། དེ་རྗེས་དེའི་ལབ་སོ་རེད་པ། དེ་ནས་གཏན་ཚིགས་ཐིགས་པ་འགྲེལ་བ་དང་རྒྱུད་གཞན་སྒྲུབ་པ་རྩོད་རིགས་དེ་འཕྲོས་པ་ཡན་ལག་ལྟ་བུ་ཟེར། འོ་དེ་རྗེས་འགྲེལ་པ་ཡན་ལག་ལྟ་བུ་རེད་པ། བསྟན་བཅོས་ཟེར་རེད། འོ་དེ་ཆོས་ཀྱི་གྲགས་པ་ལས་བྱུང་བའི་ཚད་མ་སྡེ་བདུན་འཛམ་གླིང་ན་སངས་རྒྱས་བསྟན་པ་གསལ་བྱེད་པ། འོ་དེ་རྗེས་དེ་ག་ནས་བྱུང་བ་རེད། དཔལ་ལྡན་ཆོས་གྲགས་པ་ནས་མར་བྱུང་བ་རེད། འོ་ཚད་མ་སྡེ་བདུན་དེ་ཀྱང་འཛམ་གླིང་ན་རེད་པ། སངས་རྒྱས་ཀྱི་བསྟན་པ་གསལ་བར་བྱེད་ཡ་ཅིག་རེད། རེད་པ། འོ་ཉི་མ་ཟླ་བ་ལྟ་བུར་གྲགས། ཉི་མ་དང་ཟླ་བ་ནང་བཞིན་གྲགས་བསྡད་པ་རེད། རེད་རེད་པ། རེད། དོ་སྤྱི་བཏང་གོ་རེད་པ། ཐུན་མོང་བའི་རིག་གནས་རེད་པ། ཚད་མ་སྡེ་བདུན་ཟེར་མཁན་དེ་རེད་པ། ནང་པའི་རིག་གནས་མ་རེད་པ། མ་རེད། ནང་དོན་རིག་པ་མ་རེད་གོ་རེད་པ། ནང་པའི་ཐུན་མོང་མ་ཡིན་པའི་རིག་པ་མ་རེད། ཐུན་མོང་བའི་རིག་པ་རེད། འདི་སྒྲ་རིག་པ་ཚད་མ་རིག་པ་རེད་པ། བཟོ་རིག་པ་གསོ་བ་རིག་པ། ག་རེ། འོ་དེ་གའི་ལྔ་པ་དེ་ལ་རེད་པ། ཐུན་མོང་བའི་རིག་གནས་ལྔ། ཐུན་མོང་རེད་པ། མ་རེད་པ། འོ་ཐུན་མོང་བའི་རིག་གནས་ལྔ་ཆགས་རེད་པ། སྒྲ་རིག་པ། ཚད་མ་རིག་པ། བཟོ་རིག་པ། གསོ་བ་རིག་པ། ག་རེ་བ་ཅིག་ད་ཅི་བྱེད་ཟེར། འོ་བྱས་ན། ག་རེ་ཟེར་དེའི་ནང་ལ་རེད་པ། ཐུན་མོང་བའི་རིག་གནས་ནང་ལ་ཚད་མ་རིག་པ་འདུག་པ། ཚད་མ་རིག་པ། ཐུན་མོང་བའི་རིག་གནས་ཟེར་ན་ཕྱི་ནང་གཉིས་ཀ་སྦྱང་དགོས་ཡ། རེད་པ། མ་རེད། འོ་དེ་རེད་པ། ཐུན་མོང་རིག་ནང་དོན་རིག་པ། འོ་གཅིག་ནང་དོན་རིག་པ་རེད་པ། རིག་གནས་ཆེ་བའི་གནས་ལྔའི་ནང་རེད་པ། གཅིག་ནང་དོན་རིག་པ་རེད་པ། ནང་དོན་རིག་པ་དེ་ཐུན་མོང་མ་ཡིན་པའི་རིག་པ་རེད། རིག་གནས་རེད་པ། འོ་དེ་རེད། དེའི་འོག་ཏུ་དེ་རྣམས་སློབ་བྱས་རེད་པ། དེ་ནས་འགའ་ཞིག་བརྗེད་དུ་སོང་བ། དེ་ནས་ཁ་ཤས་བརྗེད་བཞག་མཚམས་ཤིག་ནས་བློ་གྲོས་བཟང་ལྡན་ཁྱོད་ཀྱིས་ནི། མཐའ་བྲལ་ཆེན་པོའི་ལྟ་བ་ལ། གལ་ཏེ་མོས་པར་ཡོད་གྱུར་ན། འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི། དབུ་མ་རིགས་པའི་ཚོགས་རྣམས་དང་། དེ་ཡི་རྗེས་འབྲང་ཟེར་བ་ཞིག་ཡོད་དེ། ལྷག་མ་རྣམས་བརྗེད་དུ་སོང་ཟེར་བ། དེ་ནས་ཡོངས་རྫོགས་ཤིག་ནས་མཚམས་ཤིག་ནས་རེད་པ། དེ་འདྲས་གསུངས་བཞག་བློ་གྲོས་བཟང་ལྡན་ཁྱོད་ཀྱིས་ནི་ཟེར་བ། བློ་གྲོས་བཟང་པོ་དང་ལྡན་པ་ཁྱེད་རང་གིས་མཐའ་བྲལ་ཆེན་པོའི་ལྟ་བ་རེད་པ། མཐའ་བྲལ་ཆེན་པོའི་ལྟ་བ་དབུ་མའི་ལྟ་བ་ལ་རེད་པ། གལ་སྲིད་ཁྱོད་རང་མོས་པ་ཡོད་ན་རེད་པ། འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིགས་ཚོགས་དྲུག་དེ་ཚོ་དང་རེད་པ། དེའི་རྗེས་འབྲང་ཟེར་འདུག་གསུངས་འདུག་བ། སོ་སོ་སློབ་སྦྱོང་བྱེད། མོས་པ་ཡོད་ན། མོས་པ་མེད་ན་གཡུག་ཞོག་ཟེར། དེ་གསུང་གི་རེད་བ། དེ་ན་གར་ཤོག་དེའི་སྐབས་དེ་རེད་བ། བོད་ནང་རེད་བ། དབུ་མའི་ཁྲིད་ཆོག་རེད་བ། བཤད་སྲོལ་ཆོག་རེད་བ། དཔེ་ཉམས་བསྡད་པ་རེད་འཆད་ཉན། དབུ་མའི་འཆད་ཉན་དཔེ་ཉམས་བསྡད་རོ། དབུ་མའི་འཆད་ཉན་བཤད་སྲོལ་ཁྱོན་མི་འདུག་ག་མི་འདུག་ག་དེ། རྗེ་བཙུན་རེད་མདའ་བ་དེ་རེད་བ། དབུ་མའི་སྲོལ་གཏོད་པ་ཡིན་ཟེར་བ། རྗེ་བཙུན་རེད་མདའ་བ་དེ། རེད་བ། འདི་ཀརྨ་ཀུན་གཞོན་ཟེར་མཁན་ཅིག་དེ་འདྲས་གསུངས་འདུག་ག་ཀརྨ་ཀུན་གཞོན་ཟེར་མཁན་རེད་བ། གསང་ཕུ་ཅིག་རེད་ཤག་མཁས་པ་ཆེན་པོ་ཅིག་རེད་བ། ཁོང་གིས། དེང་སང་མཁས་པ་དང་རྨོངས་པ་ཀུན་ལ་ཟེར་རེད་བ། ཁ་དབུ་མ་སྣ་དབུ་མ་ཟེར་ཡ་དེ་རེད་བ། རེད་མདའ་བའི་བཀའ་དྲིན་རེད་གསུངས་འདུག་བ། གང་ག་རེད་བ། ཁ་དབུ་མ་དང་ཁ་ས་དབུ་མ་དང་དབུ་མ་དབུ་མ་ཟེར་ཡ་དེ་རེད་བ། རེད་མདའ་བའི་བཀའ་དྲིན་རེད། དེའི་གོང་ལ་རེད་བ། ཐང་ས་ན་དབུ་མ་ཤི་བའི་རོ་གཅིག་ལས་མེད་ཟེར་སོང་། དེའི་གོང་ལ་རེད་བ། ཐང་ས་ཟེར་མཁན་དགོན་པ་དེའི་ནང་རེད་བ། དབུ་མ་ཤི་བའི་རོ་གཅིག་ཡོད་རེད། ཤི་ཡོད་མ་རེད། དཔེ་ཆ་ཅིག་ཡོད་ཤག་དེ། དཔེ་ཆ་ལས་མེད་འདུག་དཔེ་ཆ་ཡོད་ཤག་དེ། དཔེ་ཆ་དེ་རྩ་ཆེན་པོ་བརྩི་མཁན་ཡོད་ས་མ་རེད། ཡ་གཅིག་ཡོད་ས་མ་རེད་ཁོ་དཔེ་ཆ་ཁོ། བ་དེ་གསུང་དགོས་ཤག་བ་ཅི་ལ་འདི་འདྲ་གསུངས་འདུག་བ། ཅི་ལ་དེ་དུས་འཆད་ཉན་བྱེད་མཁན་མེད་རེད། མེད། ཙ་དེ་གསུང་དགོས་ཀྱི་རེད་བ། དེ་གཤམ་ན་བ་དོན་འོ་རེད་བ། འོ་ཅེ་དེ་ནས་འབྲི་གུང་མཐིལ་པའི་འབུལ་དཔོན་འདན་མ་རིན་ཆེན་དཔལ་གྱིས་གདན་དྲངས་པའི་འཕྲིན་ལས་པ་དང་འགྲོགས་ཏེ་བྱོན་ཟེར་བ། དེ་ནས་མ་ནས་ཡར་ཆས་རེད་བ། འབྲི་གུང་མཐིལ་པའི་རེད་བ། ད་འབྲི་གུང་པ་རེད་བ། འབྲི་གུང་བཀའ་བརྒྱུད་ཡོད་རེད་བ། ད་ལྷ་སའི་ཤར་ཕྱོགས་རེད་བ། འབྲི་གུང་ཡོད་རེད་བ། ད་མ་ནས་ལྷ་སའི་ཤར་ཕྱོགས་ནས་ཡར་ཕེབས་དགོས་རེད་བ། ཨ་མདོ་ཤར་ཕྱོགས་ལ་ཡོད་རེད་བ། ད་འབྲི་གུང་གི་རེད་བ། དེ་འདྲས་རེད་བ། འབུལ་དཔོན། ཁམས་ཕྱོགས་དེ་འདྲས་འགྲོ་མཁན་གྱི་རེད་བ། འབུལ་སྡུད་པ། རེད་བ། འབུལ་སྡུད་པ་དེ་འདྲས་ཕེབས་མཁན་རེད་བ། ཕེབས་མཁན་རིན་ཆེན་དཔལ་ཟེར་མཁན་འདུག་དེའི་མཉམ་པོ་གདན་དྲངས་ཡོང་པ་རེད། དེ་དུ་འགྲོགས་བྱས་ནས་ཡར་ཕེབས་པ་རེད། ལྷ་ས་ཕེབས་ཡ་དེ། གླང་ལོ་སྟོན་གྱི་དུས་སུ་འབྲི་གུང་དཔལ་གྱི་ནགས་ཁྲོད་དུ་ཕེབས་ཟེར་བ། འོ་གླང་གི་ལོ་དེ་ཟེར་བ། སྟོན་ཁའི་དུས་ཚོད་ལ་ཟེར། འབྲི་གུང་དཔལ་གྱི་ནགས་ཁྲོད་ལ་ཕེབས་སོང་། འབྲི་གུང་ལ་ཕེབས་སོང་། སྟོན་ཁ། ད་མ་ནས་ཡར་དཔྱིད་ཀ་ཕེབས་ཡོད་རྒྱུ་རེད་བ། ཡོད་ཀྱི་རེད། སྟོན་ཁའི་དུས་སུ་ལ་རེད་བ། འབྲི་གུང་ལ་ཕེབས་སོང་། དེའི་ཚེ་འབྲི་གུང་སྤྱན་སྔ་རིན་པོ་ཆེ་ཆོས་ཀྱི་རྒྱལ་པོར་བཞུགས་པས། འོ་དེའི་ཚེ་འབྲི་གུང་ལ་རེད་བ། འབྲི་གུང་སྤྱན་སྔ་རིན་པོ་ཆེ་རེད་བ། ཆོས་ཀྱི་རྒྱལ་པོ་བཞུགས་ཤག་འབྲི་གུང་སྤྱན་སྔ་བཞུགས་ཤག་ཙང་བཞུགས་པ་ཡིན་ཙང་རེད་བ། ཁོང་གི་སྤྱན་སྔར་མཇལ། ཐེག་ཆེན་སེམས་བསྐྱེད་ཀྱི་ཆོ་ག་དང་ཕྱག་ཆེན་ལྔ་ལྡན་ལ་སོགས་པ་གསན་གསུངས་འདུག་ཁོང་སྐུ་མདུན་ལ་མཇལ་ཁ་ཞུས། སེམས་བསྐྱེད་ཀྱི་ཆོ་ག་དང་བཀའ་བརྒྱུད་པའི་རེད་བ། ཕྱག་ཆེན་ལྔ་ལྡན་ལ་སོགས་པ་དེ་ཚོ་ནི་གསན་པ་ཡིན། གསུང་ཆོས་གསན་པ་ཞུས་པ་ཡིན་གསུངས་འདུག་དེ་ནས་སློབ་གཉེར་ཞིག་ལ་བྱོན་པར་བཞེད་པ་ལ། དེ་ནས་ད་སློབ་སྦྱོང་བྱེད་ག་འགྲོ་དགོངས་པ་ཅིག་ལ་རེད་བ། འདོད་པ་ཡོད་པ་ཅིག་ལ། གྲོགས་འགའ་ཞིག་དབང་མེད་དུ་ཁྲིད་ནས་མི་འདོད་བཞིན་དུ་སོང་བ། རོགས་པ་འགའ་ཞིག་བྱུང་། ཁོང་ཚོས་རེད་བ་དབང་མེད་དུ་ཁྲིད་སོང་སོང་། ད་རྒྱུས་ཡོད་མ་རེད་བ། ས་རྒྱུས་ཡོད་མ་རེད་བ། ཁོང་ཚོས་དབང་མེད་དུ་ཁྲིད། མི་འདོད་བཞིན་དུ་རེད་བ། ཚལ་པའི་མོན་པ་དཀོན་མཆོག་སྐྱབས་ཞེས་བྱ་བའི་གམ་དུ་བྱོན་ནས། ཚལ་ཟེར་དེ་རེད་བ། ལྷ་ས་མ་ལྷ་ཟེར་རེད་བ། ཚལ་ཡོད་རེད་བ། ཚལ་གུང་ཐང་ལྷ་ས་མ་ལྷ་ཟེར་ཡོད་རེད་བ། ཤར་ངོས་གཙང་པོའི་ཡར་ཟེར་ཡོད་རེད་ད། ཚལ་རེད་བ། མོན་པ་རེད་བ། མཁས་པ་དཀོན་མཆོག་སྐྱབས་ཟེར་མཁན་ཞིག་འདུག་ཨེམ་ཆི་རེད་བ། དེའི་གམ་དུ་བྱོན་པ་ཡིན་སོ། གམ་དུ་བྱོན་པ་ཡིན། འཁྲིས་ལ་བྱོན་པ་ཡིན། གམ་འཁྲིས་རེད་བ། དྲུང་དུ། ཧ་སོང་ང་། ང་ཚོས་ཡི་གེ་འབྲི་དུས་ཙང་ཅིག་ཅིག་སྐུ་དྲུང་དུ་ལབ་པ་དང་ཅིག་ཅིག་སྐུ་གམ་དུ་ལབ་པ་དོན་དག་གཅིག་པ་རེད། སྐུ་གམ་དུ་ལབ་པ་དང་སྐུ་དྲུང་དུ་ལབ་པ་དོན་དག་གཅིག་པ་རེད་རེད་བ། འོ་དེ། ཡང་ཞབས་དྲུང་དུ་ལབ་པ་དང་ཞྭ་གམ་དུ་ལབ་པ་ལ་ཡོང་གི་མ་རེད་དེ། ཚིག་གཉིས་རུ་ཡོང་གི་མ་རེད། ཞབས་དྲུང་ཟེར་འདུག་ག་ཤེར་ཕྱིན་དུ་ཞབས་དྲུང་དུ་ཟེར་འདུག་ག་སྐྱབས་གནས་བདུད་འཇོམས་རིན་པོ་ཆེ་ཞབས་དྲུང་དུ་ཟེར་འདུག་ག་དེའི་ཚབ་ལ་སྐྱབས་གནས་བདུད་འཇོམས་རིན་པོ་ཆེ་ཞབས་གམ་དུ་ཟེར་ཀློག་ཤེས་ཀྱི་མ་རེད་དེ། དོན་དག་ད་ག་རེད་དེ་ཀློག་ཤེས་ཀྱི་མ་རེད་དེ། རེད་བ། ཚེ་ཡིན་གཅིག་མིན་གཅིག་ཚིག་རེད་བ། ཀློག་བདེ་ལོས་ལ་ཡིན་གཅིག་མིན་གཅིག་ལྟ་དགོས་རེད། ཡི་གེ་འབྲི་དུས་རེད་བ། ཀློག་བདེ་ལོས་ལ་ཡིན་གཅིག་མིན་གཅིག་ལྟ་དགོས་རེད་བ། དེ་གལ་ཆེན་པོ་རེད། འོ་དེ་བྱས། གསོ་དཔྱད་ཀྱི་གཞུང་ལ་སྦྱངས་ཤིང་གསུངས་འདུག་ག་སྨན་པ་དཀོན་མཆོག་སྐྱབས་འཁྲིས་ལ་ཕེབས། སྨན་གྱི་རེད་བ། གསོ་བ་རིག་པའི་གཞུང་ལ་སྦྱངས་པ་ཡིན། གསོ་བ་རིག་པའི་གཞུང་ལ་སྦྱངས། ཡན་ལག་བརྒྱད་པ་ཐུགས་ལ་བཟུང་། སྨན་གྱི་རེད་བ། སྨན་དཔྱད་ཡན་ལག་བརྒྱད་པ་ཞེས་སྨན་གཞུང་ཡན་ལག་བརྒྱད་པ་ཟེར་མཁན་ཐུགས་ལ་ཟིན་པ་ཡིན། ཟིན། དེར་ཡུན་ཧ་ཅང་ཡུན་མི་རིང་བར་བཞུགས་ནས་ཆོས་གྲྭ་ཆེན་པོ་བདེ་བ་ཅན་དུ་བྱོན་སོང་། དེའི་ཡུན་རིང་པོ་བཞུགས་མེད། དེ་ནས་ཆོས་གྲྭ་ཆེན་པོ་རེད་པ་བདེ་བ་ཅན་ལ་ཕེབས་པ་ཡིན། ཁ་ཅིག་ཡོད་པ། སྙེ་ཐང་བདེ་བ་ཅན་ཟེར་ཅིག་འོ་དེར་ཕེབས་པ་ཡིན། རེད་པ། བདེ་བ་ཅན་ཟེར་ལྷ་ས་ནས་མར་ནུབ་ཕྱོགས་ལ་རེད་པ། ལྷ་ས་ནས་མར་ནུབ་ཕྱོགས་ནས་རེད་པ། ང་རང་ཚོ་ནམ་རྒྱུན་གོམ་པ་རྒྱབ་འགྲོ་གི་ནི་ཉི་མ་གཅིག་ཙམ་ས་ཚིགས་རེད། རེད་པ། བདེ་བ་ཅན་ལ། གོམ་པ་རྒྱབ་ཅིག་འགྲོ་གི་ནི་རེད་པ། ཉི་མ་གཅིག་གི་ས་ཚིགས་རེད། ཉི་མ་གཅིག་ཏག་ཏག་སླེབས་རེད་དེ། སླེབས་རེད་དེ། འོ་དེ། ནུབ་ཕྱོགས་རེད་པ། ལྷ་སའི་ནུབ་ཕྱོགས་ལ། བདེ་བ་ཅན་བྱོན། བདེ་བ་ཅན་པའི་རིན་པོ་ཆེ་སྙེ་ཐང་པ་བཀྲ་ཤིས་སེང་གེ་དང་། གདན་ས་པ། ཁ་སོ། དགེ་གོང་མ་གཉིས་ཀ་ལ་ཆོས་འབྲེལ་གསན། འོ་སྙེ་ཐང་ལ་ཕེབས། སྙེ་ཐང་བདེ་བ་ཅན་པའི་རེད་པ། རིན་པོ་ཆེ་རེད་པ། སྙེ་ཐང་པ་བཀྲ་ཤིས་སེང་གེ་ཟེར་མཁན་འདུག་མཁས་པ། འོ་དེ་བྱས། གདན་ས་པ་རེད་པ། དགེ་གོང་མ་གཉིས་ལ་ཆོས་འབྲེལ་གསན། དེའི་གདན་ས་འཛིན་བསྡད་མཁན་རེད་པ། དགེ་གོང་པ་ཟེར་མཁན་འདུག་ཁོ་གཉིས་གཉིས་ལ་ཆོས་འབྲེལ་གསན་པ་ཡིན། ཀློག་པའི་སློབ་དཔོན་གཙོ་བོ་སློབ་དཔོན་ཆེན་པོ་ཡོན་ཏན་རྒྱ་མཚོ་དང་། རྒྱ་མཚོ་བ་དང་། ཞར་བྱེད་པ་སློབ་དཔོན་ཆེན་པོ་ཨུ་རྒྱན་པས་མཛད་ནས། ད་ཀློག་པའི་སློབ་དཔོན་བསྟེན་པ་ཡིན་གསུངས་འདུག་པ། ཀློག་ཡག་སློབ་དཔོན། རེད་པ། ང་ཚོའི་འདུལ་བ་དེ་ནང་ཀློག་པའི་སློབ་དཔོན་ཟེར་འདུག་པ། འོ་ད་ཀློག་པའི་སློབ་དཔོན་ཟེར་དེ་རེད་པ། གཙོ་བོ་དེ་རེད་པ། ཀློག་པའི་སློབ་དཔོན་གཙོ་བོ་དེ་རེད་པ། སློབ་དཔོན་ཆེན་པོ་ཡོན་ཏན་རྒྱ་མཚོ་ཟེར་དེ་ཡིན། རེད་པ། ཞར་བྱེད་པ། ད་ཞར་ལ་བལྟས་ཏེ་ལྟ་མཁན་རེད་པ། ཞར་ལ་བལྟས་ཏེ་ལྟ་མཁན་སློབ་དཔོན་ཆེན་པོ་ཨུ་རྒྱན་པ་ཟེར་མཁན་དེ་གནང་བ་རེད། རེད་པ། དཔེ་ཆ་གཟིམ་ཡག་དང་དོན་རྩ་ལྟ་ཡག་བྱིན་གྱིས་རློབ་པ་དེ་ཡིན་ས་རེད། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མན་ངག་བསྟན་བཅོས་མངོན་པར་རྟོགས་པའི་རྒྱན་རྩ་འགྲེལ་ལེགས་པར་ཐུགས་སྦྱོང་མཛད་གསུངས་འདུག་པ། འོ་ད་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་རེད་པ། བསྟན་བཅོས་མངོན་པར་རྟོགས་པའི་རྒྱན་དང་། རྩ་བ་དང་འགྲེལ་པ་ཚང་མ་རེད་པ་སྦྱངས་པ་ཡིན་གསུངས་འདུག་པ། ཐུགས་ལ་སྦྱངས་པ་ཡིན། ཞག་18་ཙམ་གྱིས་གཞུང་གི་ཚིག་མཐའ་དག་ཤིན་ཏུ་བྱང་བར་ཐུགས་ལ་ཆུད་སོང་། ཉི་མ་18་ལ་རེད་པ་རྩ་འགྲེལ་ཚང་མ་ཐུགས་ལ་ཆུད་སོང་སོང་། ཐུགས་ལ་ཤོམ་སོང་ཟེར་འདུག་པ། ཞག་18་ཙམ་གྱིས་གཞུང་གི་ཚིག་མཐའ་དག་གསུངས་པ། གཞུང་གི་ཚིག་མཐའ་དག་བྱང་བར་ཐུགས་ཆུད་ཅིང་། བྱང་པོ་ཞེ་པོ་ཅིག་དང་། དྲོ་པོ་ཞེ་པོ་ཅིག་ཐུགས་ལ་ཆུད་སོང་། རྩ་བ་འགྲེལ་པ་ཚང་མ། ཉི་མ་18་ལ། ང་ཚོ་དངོས་གནས་ཀྱི་ཉི་མ་18་བརླག་གི་ཡོད་ཁ་སྐད་མ་རེད། ཁ་སྐད་མ་རེད། ཁ་མ་རེད་པ། ཁ་མ་རེད་པ་ཡོད་མ་རེད། འོ་དེ་ཆེ། སྐབས་དང་པོ་དུ་སླེབས་དུས་རྫོགས་འགྲོ་མེད་མི་ཤེས། འཛོམས་ཚོར་བྱས་འཛོམས་ཚོར་བྱེད་མཁན་མ་རེད་པ་གོ། ཇི་ལྟར་སྐབས་དང་པོ་ཁག་པོ་ཡིན་གྱི་རེད། འོ་ཞག་18་ཙམ་གྱི་རེད་པ། གཞུང་གི་ཚིག་མཐའ་དག་ཤིན་ཏུ་བྱང་བར་ཐུགས་ཆུད་ཅིང་། འཇམ་རྒྱའི་ཊཱི་ཀའི་སྟེང་ནས་ཆོས་གསན་ཅིང་དོན་མངོན་ཆུབ་པར་མཛད་གསུངས་པ། འོ་ད་འཇམ་རྒྱ་ཞུ་མཁན་ཞིག་འདུག་དེའི་ཊཱི་ཀ། ཕར་ཕྱིན་ཊཱི་ཀ་རེད་པ། འཇམ་རྒྱ་ཟེར་མཁན་དེ་རེད་པ། གཤམ་དེ་དེ་དུ། ནཱ་ག་སྦལ་བ་ཟེར་དེ། འཇམ་རྒྱ་ཟེར་མཚན་ངོ་མ་དེ་རེད་པ། ནཱ་ག་སྦལ་བ་ཟེར་རེད་ཟེར་བ། འོ་འདི་རེད་ཟེར། ནཱ་ག་སྦལ་བ་འཇམ་རྒྱ་ཟེར། ད་མཚན་དུ་ཁག་པོ་ཞེ་པོ་འདུག་ག་འོ་འཇམ་རྒྱའི་ཊཱི་ཀའི་སྟེང་ནས་རེད་པ། ཕར་ཕྱིན་ཊཱི་ཀ་རེད་པ། ཊཱི་ཀའི་སྟེང་ནས་ཟེར་བ། ཆོས་གསན་ཅིང་དོན་ཀུན་ཆུབ་པར་མཛད་དེ། འོ་ད་ཕར་ཕྱིན་གྱི་རེད་པ། འོ་རྩ་འགྲེལ་གྱི་དོན་དག་ཚང་མ་རེད་པ། ཤོམ་པ་བྱས་པ་ཟེར་བ། རེད་པ། དོན་ཀུན་ཆུབ་པར་མཛད་པ། ཆུབ་པར་མཛད་པ་བྱང་ཆུབ་པ། ཁོག་པའི་ནང་ཤོམ་པ་ཆ་ཚང་། ཆུབ་པ་ཟེར་ན་ཤོང་པའི་དོན་དག་རེད་གོ། ཆ་ཆུབ་པ་ཆུབ། རེད་པ། བྱང་ཆུབ་པ་ཟེར་དོ། བྱང་ཆུབ་ཟེར་དོ། བྱང་ཆུབ་ཟེར་ན་བྱང་། བྱང་ནི་བྱང་། དེ་དོན་དག་ཁོག་པའི་ནང་ཤོང་པ་རེད་ད། བྱང་ཟེར་དེ་རེད་པ། སྦྱངས་པའི་འདས་ཚིག་རེད་གོ། བྱང་ཆུབ་ཟེར་རོ། སློབ་སྦྱོང་རེད་པ། སྦྱངས་སྦྱངས་པ་ཡིན་ཙང་རེད་པ། བྱང་གི་རེད་པ། རེད་པ། དང་པོ་སྦྱང་དགོས་རེད་པ། སྦྱངས་ནས་གཞུག་ལ་རེད་པ། ག་རེ་བྱེད། བྱང་འགྲོ་རེད་པ། བྱང་སོང་ན་རེད་པ། དོན་ཚང་མ་རེད་པ། ཁོང་ལ་ཆུབ་འགྲོ་རེད་པ། ཁོང་ལ་ཤོམ་འགྲོ་རེད་པ། ཅི་ཟེར་བ་དང་། རེད་པ། འོ་དེ་རེད། དོན་ཀུན་ཆུབ་པར་མཛད་དེ་སོ། སྦྱོར་བ་བརྩི་བ་སོགས་ཀྱི་ཐུགས་ཚོད་ཆེར་མ་མཛད་པ་ཡང་གསུངས་པ། ད་མངོན་རྟོགས་རྒྱན་རེད་པ། རྩ་འགྲེལ་དུ་སྦྱོར་བ་བརྩི་ཡ་རེད་པ། ང་ཚོའི་ས་བཅད་དུ་འགྲིག་ཡ་འདུག་གསུངས་ཡོད་མ་འདྲ་མི་ཤེས་ད། དོན་ཚུལ་འགྲེལ་ལ་རེད་པ། གལ་ཆེན་པོ་མ་བརྩིས། ཡིན་ན་ཡང་ཟེར་རེད་པ། རིང་པོར་མ་ལོན་པར་ཤེས་རབ་ཕ་རོལ་ཕྱིན་པའི་ཚིག་དོན་ལ་ཤིན་ཏུ་མཁས་པར་གྱུར་ནས། ཡིན་ནའི་རྒྱུན་རིང་པོ་མ་ལོངས་པ་རེད་པ། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་རེད་པ། ཚིག་དང་དོན་ཚང་མ་ལ་རེད་པ། མཁས་པ་ཆགས་སོང་། རེད་པ། སློབ་དཔོན་དང་གྲོགས་མཆེད་ཐམས་ཅད་ཀྱང་བློ་གྲོས་ཀྱི་རྩལ་ལ་དཔག་པར་དཀའ་བའི་བློས་ཆེས་ཆེར་ངོ་མཚར་བའི་གནས་སུ་གཟིགས་ལ། སློབ་དཔོན་རྣམ་པ་ཚོ་དང་ད་ག་ནང་བཞིན་གྲོགས་པོ་དང་མཆེད་གྲོགས་རེད་པ། མཆེད་གྲོགས་ཐམས་ཅད་རྗེ་རིན་པོ་ཆེ་གི་བློ་གྲོས་ཀྱི་རྩལ་ལ་རེད་པ། དཔག་པར་དཀའ་བའི། ཚད་ཙམ་རྒྱབ་མ་ཐུབ་ཡ། དཔག་པར་དཀའ་བ། རྗེ་རིན་པོ་ཆེ་རེད་པ། བློ་གྲོས་ད་ག་ཅིག་ཡོད་རེད། ཡོན་ཏན་ད་ག་ཅིག་ཡོད་ཚད་རྒྱབ་མ་ཐུབ་པ། དཔག་པར་དཀའ་བའི་བློས་ཆེས་ཆེར་ངོ་མཚར་བའི་གནས་སུ་འཛིན་ནོ། དཔེ་དེ་ཡ་མཚན་པའི་གནས་ལ་འཛིན་གྱི་འདུག་ཚང་མ་རེད་པ། བསམ་ན་ཁྱོད་མ་ཤོང་པ། ཡ་མཚན་པ་ཞེ་པོ་འཛིན་གྱི་འདུག་གསུངས་འདུག་པ། ཐེག་པ་ཆེན་པོའི་མདོ་སྡེ་རྒྱན་ནི་སྔར་མདོ་སྨད་དུ་བཞུགས་པའི་དུས་ནས་ཐུགས་ལ་ཆུད་ཅིང་། མདོ་སྡེ་རྒྱན་དུ་སྔོན་མ་མདོ་སྨད་དུ་བཞུགས་དུས་ནས་རེད་པ། ཤོམ་ཚར་སོང་། ཁོག་པ་ནང་ཤོམ་ཚར་སོང་། སྦྱངས་ཚར་སོང་། དགུང་ལོ་16་གོང་ལ་རེད་པ། བཤད་གསར་དང་འཆད་པ་ལ་སོགས་པ་མཛད་ཀྱང་། ཡང་བཤད་པ་གསར་པ་འདྲ་དང་རེད་པ། འཆད་པ་འདྲ་གནང་བ་ཡིན་ཟེར་བ། ཡང་ཁ་ཤས་ཁ་ཤས་རེད་པ། བཤད་པ་གསར་པ་འདྲ་སྐྱོན་ཡོང་གི་རེད་པ། དགེ་མི་འདྲ་རེ་རེ་བྱུང་ན་ཁོ་མི་འདྲ་མི་འདྲ་ཞིག་གསུང་ཡ་ཡོད་རེད་པ། འོ་དེ་འདྲ་མཛད་པ་ཡིན་གསུངས་འདུག་པ། བདེ་བ་ཅན་པའི་བླ་མ་འཇམ་གླིང་པ་ཞེས་གྲགས་པའི་དགེ་བའི་བཤེས་གཉེན་ཆེན་པོ་འདི་བྱམས་ཆོས་ལ་མཁས་པར་བྱེད་ཀྱིན་འདུག་པས། འོ་ཉེ་རང་བདེ་བ་ཅན་གྱི་རེད་པ། བླ་མ་འཇམ་གླིང་པ་ཟེར་མཁན་ཞིག་འདུག་འོ་དེས་བྱམས་ཆོས་ལ་མཁས་པ་ཞེ་པོ་བརྩི་གི་འདུག་བྱམས་ཆོས་ལ་མཁས་པ་ཞེ་པོ་བརྩི་གི་འདུག་བྱས་ཙང་དེས་བྱམས་ཆོས་ལ་མཁས་པ་ཞེ་པོ་བྱེད་ཀྱི་ཡོད་ཙང་རེད་པ། མདོ་སྡེ་རྒྱན་ལ་སོགས་པའི་བྱམས་ཆོས་རྣམས་ལེགས་པར་གསན་ཅིང་ཐུགས་ཆུད་པར་མཛད། མདོ་སྡེ་རྒྱན་ལ་སོགས་པའི་རེད་པ། བྱམས་ཆོས་བྱམས་པའི་ཆོས་ལྔ་པོ་དེ་རེད་པ། ལེགས་པར་གསན་པ་ཡིན། དེའི་དྲིན་ནས་བླ་མ་འཇམ་གླིང་པ་ཞུ་ཡི་དྲིན་ནས། དེ་ཐུགས་ལ་ཆུད་སོང་གསུངས་འདུག་ག་བདེ་བ་ཅན་ན་ཐུགས་སྦྱོང་ལ་བཞུགས་པའི་ཚེ་སྐབས་ཤིག་ཏུ་ཟེར། བདེ་བ་ཅན་རེད་པ། དེ་ཚོ་སྦྱངས་བྱས་རེད་པ། དེ་ཚོ་སྦྱངས་བྱས་སློབ་སྦྱོང་སྦྱངས་བྱས་བཞུགས་པའི་སྐབས་ལ་ཟེར། སྐབས་ཅིག་ལ་ཟེར། རྗེ་བཙུན་འཇམ་པའི་དབྱངས་རྣམ་འཕྲུལ་ས་སྐྱོང་མི་གཡོ་དབང་པོའི་ཅོད་པན་དཔལ་ལྡན་བླ་མ་དམ་པ་བསོད་ནམས་རྒྱལ་མཚན་པ་དབེན་གནས་ཆོས་རྫོང་དུ་ཕྱག་ཕེབས་པའི་སྤྱན་སྔར་མཇལ་ཟེར་བ། དེ་འདྲའི་ཅིག་སྐབས་དེ་རེད་པ། ས་སྐྱོང་མི་གཡོ་མིའི་ཅོད་པན། ས་སྐྱོང་རེད་པ། ས་སྐྱོང་ཟེར་ན་ས་སྐྱོང་རྒྱལ་པོ་རེད་པ། མིའི་ཅོད་པན། དཔལ་ལྡན་བླ་མ་དམ་པ་བསོད་ནམས་རྒྱལ་མཚན་པ། དཔལ་ལྡན་བླ་མ་དམ་པ་བསོད་ནམས་རྒྱལ་མཚན་པ། ད་ས་སྐྱའི་རེད་པ། གོང་མ་ཞིག་རེད་ད་འོ་ད་དེ། རེད་པ། དེའི་སྐབས་དེ་རེད་པ། ས་སྐྱས་བོད་ལ་དབང་བསྒྱུར་བྱས་པའི་སྐབས་རེད་པ། རེད་པ། འོ་བྱེད་ཡིན་དུས་རེད་པ། དཔལ་ལྡན་བླ་མ་བསོད་ནམས་རྒྱལ་མཚན་པ་དབེན་གནས་ཆོས་རྫོང་དུ་ཕྱག་ཕེབས་པའི་སྤྱན་སྔར་མཇལ་ས། དབེན་གནས་ཆོས་རྫོང་ཟེར་ད་དེ་བེར་ཅིག་གཉིས་དང་དེ་པ་ཅིག་ཡོད་མི་རེད་ཡོད་ས་རེད་པ། ཐག་ཉེ་ས་ཅིག་ལ་ཡོད་ས་རེད་པ། ཆོས་རྫོང་ཟེར་མཁན་ཞིག་ཕེབས་ཤག་ཨ་དེའི་སྐུ་མདུན་སྤྱན་སྔར་མཇལ་ཁ་ཕྱིན་པ་ཡིན། མཇལ་ཁ་ཕེབས། འཇམ་དབྱངས་ཨ་ར་པ་ཙ་ནས་རྗེས་གནང་། འཇམ་དབྱངས་ཨ་ར་པ་ཙའི་རེད་པ་རྗེས་གནང་གསན་པ་ཡིན། རེད་པ། ས་སྐྱའི་རེད་པ། ཁོ་རང་ཚོ་རྗེ་བཙུན་འཇམ་པའི་དབྱངས་རྣམ་སྤྲུལ་ཡིན་ས་རེད་པ། མི་རབས་བདུན་ད་རྗེ་བཙུན་འཇམ་པའི་དབྱངས་དང་རེད་པ། དབྱེ་བ་ཁྱོན་ནས་མེད་པ་རེད་པ། གཅིག་པ། དེ་ཉིད་སྒྲུང་བཤད་པ་དེ། འདི་རེད་པ། གཙང་ན་པ་རེད་པ། བརྩོན་འགྲུས་སེང་གེ། འདི་གསང་ཕུ་ལ་རེད་པ། མཁས་པ་རེད་པ། སེང་ཆེན་རྒྱལ་སོང་གསུངས་རེད་པ། གསང་ཕུ་དེ་འདྲ་བྱུང་རེད་པ། སེང་ཆེན་རྒྱལ་སོང་། སེང་གེ་སེང་གེ་སེང་གེ་སེང་ཆེན་རྒྱལ། མཁས་པ་ཆེན་པོ་ཆེ། ད་དེའི་ནང་གཙང་ན་པ་བརྩོན་འགྲུས་སེང་གེ་ཟེར་ཡོད་འདུག་བ། དེ་རྩོད་པ་ལ་མཆོག་ཏུ་གྱུར་པ་རེད་འདུག་བ་ཡང་། ས་སྐྱ་པཎ་ཆེན་གྱི་རེད་པ། ག་རེ་ཡིན་ན། སྡོམ་གསུམ་བསླབ་བྱ་ཡིན་ན་དེ་འདྲའི་ཅིག་ལ་དགག་པ་ཞིག་གནང་རྩིས་བྱས་བྱས་རེད་པ། དེ་གནང་དུས། གཙང་ན་པ་ག་རེ་ཟེར་གཙང་ན་པ་བརྩོན་འགྲུས་སེང་གེ་རེད་པ། དེའི་རེད་པ། དགག་པ་རྒྱག་ཡ་གྲ་སྒྲིག་བྱས། ཡི་གེ་འདུག་བཀྲམ་བཞག་འདུག་བ། ས་སྐྱ་པཎ་ཆེན་བག་མེད་ཚུལ་དུ་བཞུགས། མཁས་པ་འདི་ན་ཡོད་དོ་གཙང་ན་པ། ཡི་གེ་བཏང་བཞག་འདུག་བ། ཡི་གེ་བཏང་བཞག་འདུག་བ། ས་སྐྱ་པཎ་ཆེན་བག་མེད་ཚུལ་དེ་ད་ག་བསྡད་ཟེར་ཏེ། མཁས་པ་དེ་ཡོད་ང་གཙང་ན་པ་ཟེར་ཏེ། འོ་དེ་ཡི་གེ་བཀྲམ་བཞག་འདུག་བ། ད་གཙང་ན་པ་བརྩོན་འགྲུས་སེང་གེ་ལ་རྗེ་བཙུན་འཇམ་པའི་དབྱངས་ཞལ་དངོས་གཟིགས་འདུག་བ་ནམ་རྒྱུན་ནས། དེ་ལབ་པ་དེ་ནས་རྗེ་བཙུན་འཇམ་པའི་དབྱངས་རྒྱབ་ཞེ་དྲག་བསྟན་མ་ཞུ། མདུན་ཙམ་བསྟན་གནང་མི་འདུག་བ། གཙང་ན་པ་བརྩོན་འགྲུས་སེང་གེ་མི་སྐྱིད་པོ་ཡོང་མ་རེད་པ་ད་ནི། ནམ་རྒྱུན་རྟག་པར་ཞལ་བསྟན་ན་ད་དེ་མ་ཞིག་བསྟན་མ་ན་ད་སྐྱིད་པོ་ཡོང་མ་རེད་པ། ད་ནི་བའི་གསོལ་བ་ཞུ་དུས་ཨུ་ཚུགས་ཞེ་པོ་བརྒྱབ་བྱས། ཞལ་བསྟན་ཨུ་ཚུགས་ཞེ་པོ་བརྒྱབ། ག་རེ་བྱས་ང་ཁྱོད་རས་ང་བག་མེད་བྱས་བསྡད་ཟེར་ལབ་སོང་བ་ཟེར། ང་བག་མེད་བྱས་བསྡད་ཡོད་ཟེར། ས་ཆ་མེད་ཅིག་བག་མེད་ཚུལ་ཞུགས་ཆགས་རེད་བ། དེས་རྗེ་བཙུན་འཇམ་དབྱངས་ལ་གནོད་པ་རེད་ད། ང་བག་མེད་ཚུལ་བསྡད་ལབ་སོང་ང་། ང་དེ་ཁྱེད་རང་གདོང་བསྟན་གྱི་མེད་ཞེས་གསུངས་འདུག་བ། ངས་དེ་རྗེ་བཙུན་འཇམ་དབྱངས་ལ་ཁྱེད་རང་ཞུ་རྒྱུ་མ་བྱུང་། ས་སྐྱ་པཎ་ཆེན་ལབ་པ་ཡིན། ཁོ་ཁྱེད་རང་གིས་ཞུས་མེད། ས་སྐྱ་པཎ་ཆེན་ང་གཉིས་མི་རབས་བདུན་གྱི་རིང་ག་རེད་བ། གཅིག་པ་ཡིན། མི་རབས་བདུན་ཁོ་ཚོ། ས་སྐྱ་པཎ་ཆེན་མི་རབས་བདུན་གྱི་རིང་ག་དང་ང་ཚོ་གཅིག་པ་ཡིན། ངོ་བོ་གཅིག་ཡིན། ད་སྣང་བ་མི་འགྲོ་གི་ཟེར། དེ་ཡོང་གི་སྐོར་མ་རེད། ས་སྐྱ་པཎ་ཆེན་ལ་མཚན་བཟང་པོ་30་དང་དཔེ་བྱད་བཟང་པོ་80་དང་མི་འདུག་ག་ཟེར། ཁྱེད་རང་ལ་འདུག་ག་ཟེར། ག་འདྲས་ཡོང་གི་སྐོར་མ་རེད་གཅིག་པ། ཨུ་ཚུགས་ཞེ་པོ་བརྒྱབ་སོང་བ། ད་དག་ས་ད་ཁས་ལེན་ཁྱོན་མ་བྱེད་བྱས། དཔེ་ཆ་དྲག་པོ་ཡོད་རེད་བ། གཞུང་དང་འཇམ་པའི་དབྱངས་ཞལ་ཁྱོན་ནས་མ་བསྟན་ཨེ་ནི་ཨུ་ཚུགས་བརྒྱབ་དུས་ཞལ་བསྟན་རོགས་གནང་ག་རེ་བྱེད་དགོས་ནི་ཞེས་བཤགས་པ་ཕུལ་ཡིན་ཟེར། བཤགས་པ་ཕུལ་ཟེར། བཤགས་པ་ག་འདྲས་ཕུལ་དགོས་རེད་ཟེར། ས་སྐྱ་པཎ་ཆེན་གྱི་རེད་བ། འབྲས་སྐུ་བཞེངས་ཟེར། དེའི་སྐུ་མདུན་བཤགས་པ་ཕུལ་ཟེར། ད་ཁྱོན་ནས་མེད་ཟེར། ད་དེ་ཁྱོན་ནས་ཡོང་མི་འདུག་ཟེར། ད་རྗེ་བཙུན་འཇམ་དཔལ་རང་ཀྱང་ཁྱེད་རང་གི་རེད་བ་འབྲས་སྐུ་བཞེངས་ཀྱི་ཡིན་ཟེར། དེའི་སྐུ་མདུན་ལ་ང་བཤགས་པ་ཕུལ་གྱི་ཡིན་ཟེར། དེ་ཡོང་མ་ཟེར། ས་སྐྱ་པཎ་ཆེན་གྱི་བཤགས་དེ་རང་ཆོག་ད་ཁྱོད་གཉིས་གཅིག་པ་རེད་བ་ཟེར། ཁྱེད་གཉིས་མི་རབས་བདུན་ནི་ང་གཅིག་པ་རེད་བ་ཟེར་ནས། ཁྱེད་ག་རེ་ཟེར། ང་མེད་ཁྱོན་ནས་མེད་ཟེར། ཐ་ལ་ཨུ་ཚུགས་རྒྱག་སོང་བ། ཞུ་ད། རྗེ་བཙུན་འཇམ་དཔལ་སྐུ་མདུན་ཕུལ་གནང་བཅུག་འདུག་བ། བཅུག་དེ། རྗེ་བཙུན་འཇམ་དཔལ་གཙང་ཡབ་བཞེངས་འདུག་བ། རྗེ་བཙུན་འཇམ་དཔལ་སྐུ་བཞེངས། བཤགས་པ་ཕུལ་དུས་བཤགས་པ་ཕུལ་དུས་སྐུ་སྟོད་དེ་རེད་བ་ས་སྐྱ་པཎ་ཆེན་འགྱུར་ཞིག་འགྲོ་དགོས་རེད། སྐུ་སྟོད་དེ་རེད་བ་ས་སྐྱ་པཎ་ཆེན་ཆགས། སྐུ་སྨད་རྗེ་བཙུན་མ་ཆགས་བྱས། འགྱུར་བྱས། སྐུ་སྟོད་དེ་རེད་བ་སྤྲུལ་སྐུའི་ཆ་བྱད་བྱས། སྐུ་སྨད་དེ་རེད་བ་ལོངས་སྐུའི་ཆ་བྱད་བྱས། ས་སྐྱའི་ནང་འདུག་ག་དེ་བསྟན་ལ། ས་སྐྱ་པཎ་ཆེན་མར་རྒྱ་ནག་སྔས་མ་ཕེབས་དུས་ཙམ་ནས་ཞིག་དགོན་པ་ཅིག་ཆུང་ཆུང་ཅིག་ནང་ཡོད་ཤག་ས་སྐྱ་པཎ་ཆེན་མར་རྒྱ་ནག་མར་ཕེབས་དུས་ཙམ་དེའི་རྒྱ་ནག་ས་སྐྱ་པཎ་ཆེན་ཚབ་ལ་རེད་བ་ཁྲི་ཚུར་གདན་འདྲེན་ཞུས་འདུག་ག་འོ་དེ་འདྲའི་ལོ་རྒྱུས་འདུག་ག་རེད་བ། ད་ག་ཅབ་ས་དེ་ག་བ་ལས་ས། འདི་ཡིན་རེད་བ། འདི་རེད་བ། དཔལ་ལྡན་བླ་མ་བསོད་ནམས་རྒྱལ་མཚན་ཨེ་ནས་ཆོས་རྫོང་ཆགས་པའི་རྗེས་སྔར་རྗེ་ཨ་ར་པ་ཙ་ནའི་རྗེས་གནང་དང་བདེ་མཆོག་དྲིལ་བུ་པའི་ལུས་དཀྱིལ་གྱི་དབང་གུར་གྱི་མགོན་པོའི་རྗེས་གནང་རྣམས་གསན་འདུག་ཟེར་བ། དེ་ལྟར་ལོ་ངོ་གཉིས་ཙམ་ལ་ཕར་ཕྱིན་གྱི་ཚིག་དོན་ལ་ཤིན་ཏུ་མཁས་པར་གྱུར་ནས། དགུང་ལོ་གཉིས་ཙམ་རེད་པ། ཕར་ཕྱིན་ཚིག་དོན་ཞེ་པོ་མཁས་པ་ཆགས་ཚར་སོང་། རེད་པ། དེ་ནས་དགུང་ལོ་19འི་སྟེང་དུ་གསང་ཕུ་དང་བདེ་བ་ཅན་སོགས་པའི་བྲག་སྐོར་ལ་བྱོན། དེ་ནས་རེད་པ། དེ་ལ་ག་རེ་ཟེར་རོ། དགུང་ལོ་19ལ། གསང་ཕུ་དང་རེད་པ། བདེ་བ་ཅན་དེ་ཚོ་བྲག་སྐོར་གནང་བའི་གསུང་རེད་པ། དེ་རེད་པ། གསང་ཕུ་རྔོག་ལེགས་པའི་ཤེས་རབ་ལྟ་བུ་ནང་རེད་པ། ཆགས། རེད་པ། གསང་ཕུ་ཟེར་ཏེ། འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྙེ་ཐང་ལ་བཞུགས་དུས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྙེ་ཐང་ལ་རེད་པ། ལོ་མང་པོ་ཞིག་བཞུགས་རེད་པ། སྙེ་ཐང་ལ་བཞུགས་དུས། སྙེ་ཐང་རེད་པ། ཆུ་ཕར་ནང་ཕར་ནས་ཕལ་ཆེར་གསང་ཕུ་མཐོང་གི་ཡོད་ཀྱི་རེད། ཆུ་ཕར་ནང་ཕ་གི་ཡོད་རེད། བྱང་ངོས་དེ། བྱང་ངོས་སུ་ལྷོ་ངོས་དེ། རེད་པ། བྱས་ན་ཕ་གིའི་ཕྱག་མཛུབ་བཙུགས་ན་གསང་ཕུ་ལ། ཕ་གིའི་རྗེ་བཙུན་འཇམ་པའི་དབྱངས་གནས་རི་ཞེ་པོ་འདུག་ཁྱོད་རང་ཡིན་གཅིག་མིན་གཅིག་ཕ་གིའི་རེད་པ། དགོན་པ་ཞིག་བཏབ། འཆད་ཉན་བཙུགས། འགྲོ་དོན་ཆེན་པོ་ཞེ་པོ་འབྱུང་ས་རེད། ཡིན་གཅིག་མིན་གཅིག་བཙུགས། གསུངས་འདུག་ག་རྔོག་ལེགས་པའི་ཤེས་རབ། དེ་འདྲ་ཡིན་ན་རེད་པ། གནས་སྐབས་རིང་ག་རེད་པ། སུ་གཅིག་ལ་མ་གསུང་རོགས་གནང་ཞུས་འདུག་ག་གསང་བ་བྱས་གསང་ཕུ། མིང་སྐོར་ལ་གསང་ཕུ་བཏགས་ཞུས་འདུག་ག་བྱས་གནས་སྐབས་རིང་ག་སུ་གཅིག་ལ་མ་གསུང་རོགས་གནང་། གསང་བ་བྱས་ཞུ་རོགས་གནང་། ཅི་སྟེ་ཨ་ནི་གསང་ཕུ་སྐོར་བཏགས་ཞུས་འདུག་ག་འོ་ད་དེ་ཤ་ཤ་ན།